འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། དེ་ནས་ད་ཡང་ང་ཚོ་གཟའ་འཁོར་གཅིག་གི་ད་དེ་རིང་ཐོག་མ་དེ་ལ་ཡིན་སོང་ཙང་། ཨ་ནི་ཚང་མས་ད་ཁ་སང་སྔོན་མ་ཞུ་བ་ནང་བཞིན་རེད། ཅིག་ཀུན་སློང་འཁྱེར་ཚད་དེ་ཡག་པོ་ཅིག་ད་སྤྱིར་བཏང་གི་ཆ་ནས་ཀྱང་སོ་སོ་གི་མི་ཚེ་དེ་ཅིག་བདེ་སྐྱིད་ཡོང་ཡ། ད་དེ་འདྲ་ལ་ཡ་ང་ཚོ་གཙོ་བོ་ཆེ་ཤོས་སློབ་སྦྱོང་དེའི་ནང་ནས་ཀྱང་སོ་སོ་གི་བསམ་བློ་སྒང་ལ་ཡ་སློབ་སྦྱོང་ཅིག་དགོས་ཀྱི་ཡོད་སོང་ཙང་། ད་དེ་དང་ད་དེ་ཡང་ཅིག་སོ་སོ་གཅིག་པུ་ཙམ་མ་ཡིན་པ་ཅིག་རང་གཞན་ཚང་མ་ལ་ཡ་ཅིག་ཕན་ཐོགས་ཡོང་བའི་ཆེད་དུ། འོ་དེ་འདྲའི་བསམ་བློ་ཅིག་བཏང་པ་ཡིན་ན། སོ་སོ་ཀུན་སློང་དེ་ཡག་པོ་ཅིག་ཡོད་པ་ཡིན་ན། ད་སོ་སོ་ལས་ཀ་རྒྱ་ཆེ་ཆུང་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེ་ཅིག་ཕན་ཐོགས་ཡོང་བ་ཅིག་འོ་ཆགས་ཀྱི་ཡོད་རེད། འོ་གཙོ་ཆེ་ཤོས་དེ་ང་ཚོ་ཀུན་སློང་གི་ཐོག་ནས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཅིག་བྱས་ནས་ཐོག་མར་ཀུན་སློང་ཡག་པོ་ཅིག་དེ་ནས་ད་ཁ་སང་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ལྟ་འདི་སྤྱོད་འཇུག་གི་འགྲེལ་བ་དེའི་ནང་ལོགས་ལ་བསླབ་བྱ་མང་པོ་ཅིག་གསུང་གི་འདུག་ངས་དེ་ད་ལྟ་འཕྲོ་དུ་མ་ཅིག་ཀློག་བཞག་གི་ཡིན། ད་རྒྱུ་མཚན་ལྡན་པའི་ཐོག་ནས་དཀའ་ཐུབ་སྤྱད་པ་དེར་ཕུགས་ལ་ཕན་པ་ཆེན་པོ་ཡོང་གི་ཡོད། སོ་སོ་རྒྱུ་མཚན་དང་ལྡན་པའི་ཐོག་ནས་ད་ཅིག་ང་ཚོ་དཀའ་ལས་དང་དེ་ནས་ཅིག་མང་པོ་ཅིག་ལ་ཡ་ཨ་ནི་གདོང་ལེན་བྱས་པ་ཡིན་ན། བཟོད་པ་སྒོམ་པ་ཡིན་ན་ཕུགས་ལ་ཡ་ཨ་ནི་སོ་སོ་ལ་ཡ་ཕན་པ་རྒྱ་ཆེན་པོ་ཡོང་གི་རེད། འཕྲལ་དུ་ཕྲན་བུ་དཀའ་ངལ་ཡོད་པ་ཡིན་ནའང་། ཁོ་ཁ་ཐུག་ཁ་ཐུག་ལ་དེ་ཚེ་དཀའ་ངལ་ཡོད་པ་ཡིན་ན་ཡང་དེ་དང་དུ་བླང་དགོས། དེ་དང་ལེན་བྱས་པ་ཡིན་ན། དཔེར་ན་སྨན་ཁང་ལ་ཕྱིན་པའི་སྐབས་ལ་ཁབ་བཙུགས་ན་ཚ་བཞིན་འདུག་གཤག་བཅོས་བྱེད་དུས་ན་ཟུག་བསྲན་མི་ཐུབ་པ་དེ་ཞིག་ཡོང་དུས། ཕྱིར་སྨན་ཟ་དགོས་ཀྱི་ཡོད། བྱས་ཙང་སོ་སོ་ག་རེ་རེད་ཟེར་དུས་སྒང་ལ་སྨན་ཁང་ལ་འགྲོ་བའི་སྐབས་ལ་ཡིན་ན་ཡང་ཁབ་བཙུགས་ན་ཡང་ཚ་གི་འདུག་གཤག་བཅོས་བཏང་ན་ན་ཟུག་ཧ་ཅང་ཆེན་པོ་འདུག་ཨ་ནི་ད་ཅིག་གཤག་བཅོས་དེ་ཚོ་ལ་དེ་ན་ཚ་དེ་ཚོ་བཟོད་ཐུབ་པའི་ཆེད་དུ་ང་ཚོ་སྦྲིད་སྨན་དེ་འདྲའི་འཐུང་གི་ཡོང་གི་འདུག་དེ་འདྲའི་མང་པོ་ཅིག་ང་ཚོ་བློས་བཏང་བྱེད་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་དེ་ལས་ཡང་ཆེ་བ་གི་སྡུག་བསྔལ་ཤུགས་ཆེན་པོ་ཅིག་སེལ་འགྲོ་གི་ཡོད་སོང་ཙང་དེ་འདྲའི་སྡུག་བསྔལ་ཆུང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 ་དེ་ཚོ་ང་ཚོ་བློས་བཏང་བྱེད་ཀྱི་འདུག་རླབས་ཆེ་ས་དེ་ནི་སྲོག་འཚོ་བའི་དོན་དུ་ཆུང་ངུ་དེ་བློས་གཏོང་གི་ཡོད་པ་དེ་བཞིན། འོ་དེ་རེད། ད་རླབས་ཆེ་ས་ནི་སོ་སོ་གི་ཚེ་སྲོག་ལ་ཉེན་ཁ་ཡོད་པའི་ན་ཚ་དེ་དྲག་པའི་ཆེད་དུ་ཨ་ནི་དེ་འདྲ་གི་ཡང་གཤག་བཅོས་ལ་སོགས་པའི་དེའི་ན་ཚ་ཆུང་ཆུང་བ་དེ་ཚོ་ང་ཚོ་བློས་བཏང་བྱེད་ཀྱི་འདུག་ད་དེ་ནང་བཞིན་ང་ཚོ་བོད་པ་གི་འདི་དེ་བཞིན་དུ་བོད་སྤྱི་པའི་དོན་དང་སྒེར་སོ་སོ་ཡི་མིང་གཏམ་དང་ཕྱི་ནང་གི་མཐོང་ཚུལ་མཛེས་པོ་ཡོང་བའི་ཆ་ནས་ཡིན་ནའང་། དགོས་པ་ཆེ་ས་དེ་ལ་བསམ་བློ་བཏང་ནས་ཕྲན་བུ་སྡུག་རུས་བྱེད་དགོས་ཀྱི་ཡོད་ནའང་སྡུག་རུས་བྱ་དགོས། དེ་རེད། ད་ང་ཚོ་སྤྱི་སྒེར་སུའི་གི་དོན་དག་ལ་ཡིན་ན་རེད། ཆ་ཆེ་ས་ཅིག་ལ་བསམ་བློ་བཏང་ནས་ཡང་ཆུང་ཙག་ཆུང་ཙག་དེ་ཚོ་དེ་ཚེ་སོ་སོ་སྡུག་རུས་རྒྱབ་དགོས་ཀྱི་རེད། བཟོད་པ་སྒོམ་ཐུབ་དགོས་ཀྱི་རེད། དེ་ཙམ་ཞིག་ཀྱང་བྱེད་མ་ཐུབ་ན། ཁ་ནས་སྤྱི་པའི་དོན་དང་སྤྱི་དོན་ཞེས་རྟག་པར་བཤད་པ་དེ་རྫུན་ཁོ་ན་ལས་སྙིང་པོ་དེ་ཙམ་མེད། དེ་རེད། ང་ཚོ་ཁ་ནས་དེ་ནས་སྤྱི་པའི་དོན་དང་ད་ང་ཚོ་འཛམ་བུ་གླིང་སྤྱི་ལ་དང་ཅིག་སེམས་ཅན་ཐམས་ཅད་ཀྱི་ད་ཆེ་ས་ནས་སེམས་ཅན་ཐམས་ཅད་ཀྱི་དོན་སེམས་ཅན་ཐམས་ཅད་བདེ་བ་དང་ཅིག་ད་ག་ནང་བཞིན་འཛམ་བུ་གླིང་ལ་ཞི་བདེ་ཡོང་ཡ་དང་ཅིག་མང་པོ་ཅིག་ཁ་ནས་བཤད། སོ་སོ་དོན་དང་དེ་ནས་ངོ་ཐོག་གི་ཆ་ནས་ད་ཅིག་ཆུང་ཙག་གི་ཐོག་ལ་ཡང་བཟོད་བསྲན་བྱེད་མ་ཐུབ་པ་ལ་སོགས་པ་འོ་དེ་ནས་བྱས་པ་ཡིན་ན་ད་ཁོ་ཚིག་ཙམ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་སྐབས་ནན་པོ་གསུངས་ཡོད། འདི་ལྟར་ཆང་འཐུངས་ན་རིག་པ་རྣལ་དུ་མི་གནས་པ། འོ་དེ་རེད། ད་ཁ་སང་ང་ཚོ་འོ་དེ་ནས་ཁྱེད་རང་བློ་བདེ་པོ་ཡོང་བ་ཙམ་སེམས་པ་དེ་ཚེ་སེམས་པ་ལ་དེ་ཚེ་སྤྲོ་སྣང་འདྲ་ཡོང་བའི་ཆེད་དུ་ཡིན་ན། ཁྱེད་རང་ཆང་འཐུང་ཤོག་རྒྱན་འཛུགས་ཤོག་སྨད་འཚོང་མ་བསྟེན་ཤོག་ཟེར་ནས་མང་པོ་ཞིག་གསུངས་སོང་། འོ་དེ་མི་འདོད་པའི་གི་ཐོག་ནས་ད་དོན་དག་ཁྱེད་རང་དེ་བྱེད་ཤོག་ཟེར་ཏེ་ཡིན་ཡང་དེ་དོན་དངོས་པོ་གནས་སྟངས་ག་རེ་ཟེར་དེ་ནས་མ་བྱེད་ཟེར་ནས་བཀག་ཡོང་གི་རེད་བ། འདི་ལྟར་ཆང་འཐུངས་ན་རིག་པ་རྣལ་དུ་མི་གནས། སོ་སོ་སེམས་པ་ཏག་ཏག་བརྟན་པོ་གནས་གི་མ་རེད་ཟེར་གི་རེད། དེ་རེད་བ་ཡ། ཆང་འཐུང་དུས་སྐད་ཆ་ན་གང་བྱུང་མང་བྱུང་ཆང་གིས་བཟི་ཡོང་དུས་སྒང་ལ་སྐད་ཆ་གང་བྱུང་མང་བྱུང་བཤད་གི་འདུག་མཐོ་འཚམས་པའི་བྱ་བ་མ་ཡིན་པ་ཐམས་ཅད་དེས་དྲངས། མཐོ་འཚམས་པ་ཟེར་ན་གནོད་པ་བྱེད་ཡག་གི་བྱ་བ། ད་མི་གཞན་དག་ལ་གནོད་པ་བྱེད་ཡག་ལ་སོགས་པའི་བྱ་བ་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། མི་གཞན་གྱིས་འཕྱ་སྨོད་བྱེད་པ། ད་སོ་སོ་པས་དེ་ནས་གི་འོ་དེ་ནས་རག་བཟི་བྱེད། དེ་ནས་འདྲ་མི་འདྲ་གང་བྱུང་མང་བྱུང་བྱེད་དེ་དེ་ནས་མི་གིས་འཕྱ་ལད་རྒྱབ་ས་ཅིག་ཆགས་ཀྱི་རེད། ཆ་འཇོག་བརླག་པ་དེ་འདྲ་ཡོང་གི་ཡོད་པར་གསུངས། བྱས་ཙང་ཁོ་དེ་ནས་དཔེ་ཨ་རག་ཚོད་མེད་འཐུང་མཁན་ཅིག་རེད། དེ་ནས་ཁོ་དཔེ་དེ་ནས་ཨ་རག་གིས་བཟི་སོང་དུས་སྒང་ལ་ཁོ་འདྲ་མི་འདྲ་བྱེད་ཀྱི་འདུག་གང་བྱུང་མང་བྱུང་བྱེད་ཀྱི་འདུག་ཟེར་དུས་འོ་དེ་འདྲ་བྱེད་འོང་དུས་སྒང་ལ་མི་སུ་གང་གིས་ཆ་འཇོག་བྱེད་ཀྱི་མ་རེད། དཔེར་ན་མི་གཅིག་དེ་ནས་དེ་འདྲའི་དེ་མི་ཚང་གཅིག་གི་ལ་མག་པ་དང་མནའ་མ་དེ་འདྲའི་འགྲོ་དགོས་ཡོད་པ་ཡིན་ན། ཁོ་ཚོ་གི་དེ་འདྲའི་ཨ་རག་བཏུང་དེ་ཉིད་ཅིག་ཡིན་པ་ཡིན་ན། སུ་གང་གི་དེ་ནས་མག་པ་དང་མནའ་མ་ལེན་གི་མ་རེད་བ་ཡང་། འོ་ད་དེ། དེ་བཞིན་དུ་རྒྱལ་པོ་འགྱེད་པའི་རྩེད་མོ་དེ་ཡག་པོ་མེད་པར། དེ་ནི་དམིགས་སུ་བསལ་ནས་གསུངས་ཡོད། དེ་བྱས་ཙང་ད་ལྟ་སྤྱོད་འཇུག་གི་ནང་ལ་རྒྱན་གྱི་རྩེད་མོ། རྒྱན་བཞག་ནས་རྩེད་མོ་འདྲ་མི་འདྲ་རྩེ་ཡ་ཅིག་འདུག་འོ་དེ་དམིགས་བསལ་བྱས་ནས་གསུངས་འདུག་དམིགས་བསལ་བྱས་ནས་དེ་འདྲ་མ་བྱེད་ཟེར་ནས་གསུངས་འདུག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབ་དགོས་པ་དེ། དེ་ཡི་ཐོག་ལ་ལོག་འཚོ་དང་། ཆང་སོགས་མི་ཆོས་16་གསུངས་པ་དེ་ཚོའི་གྲས་གལ་ཆེན་པོ་རེད། བྱས་ཙང་ང་ཚོ་མི་ཆོས་16་ཟེར་ཡ་དེའི་ནང་ལོགས་ལ། ཨ་ནི་འཚོ་བ་ཡང་དག་པ། ལོག་འཚོ་མ་འདྲེས་པ་དེ་དང་ཆང་ལ་སོགས་པ་བརྩིས་འདུག་ཨ། འོ་ད་དེ་ཚོ་ཧ་ཅང་གི་གནད་འགག་ཆེན་པོ་རེད་གསུངས་པ། སྣང་ཆུང་བྱེད་མི་ཉན། དེ་ཚོའི་གྲས་ལ་སྣང་ཆུང་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ངས་མི་བསད་རྒྱུ་ནི་མ་བྱུང་། རྐུ་མ་རྐུ་རྒྱུ་ནི་མ་བྱུང་། ང་རང་ཆང་འཐུང་བ་ལ་སྐྱོན་གང་ཡོད་དྲན་གྱི་མེད། བྱས་ཙང་ངས་ཆང་འཐུང་ན་ག་རེ་ཡོད་རེད། ངས་མི་བསད་ནས་རྐུ་མ་རྒྱབ་རྒྱུ་ནི་མ་བྱུང་། མི་དེ་ལ་བརྟེན་ནས་མི་ནི་བསད་གི་མེད། ངས་བྱ་བ་མ་རུང་བ་སྐད་ཀོ་ཅིག་བྱེད་གི་མེད། ཆང་འཐུང་ན་ག་རེ་ཡོད་རེད་ཟེར། འོ་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་འདྲའི་དྲན་གྱི་ཡོད་མ་རེད། དེའི་རྐྱེན་པས་ཉེས་པ་ཆེན་པོ་འདྲེན་བཞིན་ཡོད། བྱས་ཙང་ཆང་གི་ཐོག་ནས་ཁོ་རང་ཆང་འཐུང་བ་ཙམ། ང་ཚོ་ཆུ་འཐུང་བ་ནང་བཞིན་ཡིན་པ་ཡིན་ན་ད་འགྲིག་གི་ཡོད་རེད། ཡིན་ན་ཡང་ཆང་དེ་ལ་བརྟེན་ནས་པས། དེ་ལ་བརྟེན་ནས་རྙོག་དྲ་ཚང་མ་དེ་སླེབས་ཡོང་གི་ཡོད་རེད། དཀའ་ངལ་ཚང་མ་དེ་ཡོང་གི་ཡོད་རེད། འོ་དེ། ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན་ཞེས་གསུངས་པ་རེད། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་པ་ཡིན་ན་ཡང་། ཆང་ཟེར་དེ་ཉེས་སྐྱོན་ཚང་མ། རྙོག་དྲ་ཚང་མ་གི་རྩ་བ་ཅིག་ཆགས་ཀྱི་རེད། འོ་དེ་འདྲ་གསུངས། དངོས་གནས་དྲང་གནས་དཀའ་ལས་ཡོད་རེད། ང་ཆུང་ཆུང་སྐབས་ལ་ཉིན་གཅིག་ངའི་ཨ་ཞང་དེ་གིས་དཔེ་ཡང་ཆང་འཐུང་ནས་དེ་འདྲ་བྱས། འོ་ང་ལ་དཀའ་ལས་ཞེ་པོ་དེ་འདྲ་སྤྲད་མྱོང་། རྟ་ཁོ་རང་ལ་རྟ་རྒན་ཅིག་ཡོད་རེད། འོ་དེ་ལ་ཡང་དེ་ནས་རྡོག་ཁྲེས་ཆེན་པོ་ཅིག་ཡོད་རེད། དེའི་སྒང་ལ་ཁོ་ཞོན་གི་འདུག་དེ་ནས་ང་ལ་དེ་ཨ་ནི་ཁོ་རང་པ་རིག་པ་རིག་མར་ཟག་འགྲོ་བྱེད་གི་འདུག་དེ་ནས་སྐད་ཆ་གང་བྱུང་མང་བྱུང་བཤད་གི་འདུག་ང་ནི་རྐང་པ་བརྒྱབ་ནས་འགྲོ་དགོས་རེད། ཁོ་རང་རྟ་གི་སྒང་ལ་ཞོན་ནས་དེ་ནས་སྐད་ཆ་གང་བྱུང་མང་བྱུང་། འོ་ད་དེ་འདྲ་བྱས་ནས་ང་ནི་སྤུ་གུ་ཆུང་ཆུང་འོ་དེ་འདྲའི་དཀའ་ལས་ཞེ་པོ་སྤྲད་ཡ་འདུག་ད་དེ་འོ་དེ་ནས་རག་བཟི་བྱས་དེ་སྒང་ལ་འོ་དེ་འདྲ་ཡོང་གི་རེད། ད་འདི་ཚོ་ག་རེ་རེད་ཟེར་དུས་སྒང་ལ་ད་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། འོ་འདི་ཡིན་དུས་སྒང་ལ་ད་ང་ཚོ་ངེས་པར་དུ་ཅིག་སོ་སོ་དངོས་གནས་དྲང་གནས་དོན་དམ་པའི་གི་སྐྱབས་གནས་དངོས་གནས་ཅིག་འཛིན་གི་ཡོད་པ་ཡིན་ན། ད་ཁོང་གིས་གང་གསུངས་པ་དེའི་གི་ཐོག་ལ་ང་ཚོ་འགྱུར་བ་ཅིག་གཏང་དགོས་ཡ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་རེད། འོ་དེའི་རྐྱེན་པས་ཟེར། ཆང་གི་རྐྱེན་པས་ཉེས་པ་ཆེན་པོ་འདྲེན་བཞིན་ཡོད། འོ་དེ་ནི་ཅིག་རྙོག་དྲ་ཚང་མ་དེ་ལ་བརྟེན་ནས་ཡོང་། ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན་ཞེས་གསུངས་པ་རེད། དེ་ནང་བཞིན་ཟེར། དེ་བཞིན་དུ་ཐ་མག་འཐེན་པ་ལ་ཡང་ཟེར། འོ་ན་ང་ཚོ་ཐ་མག་འཐེན་ཡ་དེ་ཡང་། དེང་སྐབས་ཨེམ་ཆི་ཚོས་ཐ་མག་གིས་ཀེན་སར་གྱི་ན་ཚ་ན་བ་དང་ཁྲག་ལ་གནོད་པ་སོགས་ལུས་ལ་གནོད་ཀྱི་ཡོད་པར་དྲིལ་བསྒྲགས་ཇི་ཙམ་བྱེད་ཀྱི་འདུག་འོ་དེ་རེད་ད། ད་དེ་ག་རེ་རེད་ཟེར་དུས་ང་ཚོ་ཐ་མག་འཐུང་ན་སྡིག་པ་བསགས་ཀྱི་རེད། དམྱལ་བ་སྐྱེ་གི་རེད། སྡུག་བསྔལ་མྱོང་གི་རེད་དེ་ཟེར་དགོས་མ་རེད། ཁ་ཡོད་ལག་ཡོད་དངོས་ཡོད་གནས་སྟངས་ཀྱི་རང་རང་སོ་སོ་གི་འཕྲོད་བསྟེན་ལ་གནོད་གི་རེད་ཟེར། དེ་སྨན་པ་དེ་ཚོ་གི་ཡིན་ན་ཡང་དེ་རིང་སང་ཉིན་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ཐ་མག་གཏོང་གཏོང་གཏོང་ཐ་མག་དེ་ལས་སོ་སོ་ལ་དེ་ནི་བཅོས་མེད་ཀྱི་ན་ཚ་དེ་ནི་འདྲ་མི་འདྲ་ན་གི་རེད་ཟེར། ད་དེ་འདྲ་ཁྱབ་བསྒྲགས་བྱེད་ཀྱི་འདུག་ཨ། ཁྲག་ལ་གནོད་པ་སོགས་ལུས་ལ་གནོད་ཀྱི་ཡོད་པར་དྲིལ་བསྒྲགས་ཇི་ཙམ་བྱེད་ཀྱི་འདུག་ཡང་ཐ་མག་འདི་འཐེན་ན་འདི་ལས་གཞན་པ་མེད་ཅེས་དྲིལ་བསྒྲགས་ཡང་ཁོ་རང་ཚོས་བྱེད་ཀྱི་འདུག་ཟེར། ཡང་ཡིན་ན་ཡང་ཚན་རིག་པ་ཁ་ཤས་ཀྱིས་དེ་ནི་ཐ་མག་འཐུང་ན་ད་དེ་ཞིམ་ཤོས་དེ་དེ་རེད་ཟེར་ནས་ཡང་ཕྱོགས་གཅིག་ནས་ཡང་དེ་འདྲ་ཡང་དྲིལ་བསྒྲགས་བྱེད་ཀྱི་འདུག་ད་ཡིན་པ་ཡིན་ན་ཡང་དངོས་ཡོད་གནས་སྟངས་ག་རེ་རེད་ཟེར་ཏེ་ཁོ་འཐུང་པ་ཡིན་ན་སོ་སོ་དཔལ་འབྱོར་འཕྲོ་བརླག་འགྲོ་ཡ། སོ་སོ་གློ་བ་འཕྲོ་བརླག་འགྲོ་ཡ། བ་ད་དེ་ལ་སོགས་པའི་དེ་འདྲ་མང་པོ་ཅིག་ཨ་ནི་སོ་སོ་ཙམ་དུ་མ་ཟད་པའི་འཁྲིས་ཀྱི་སྡོད་མཁན་ཚོ་ལ་དེ་ལས་ཀྱང་གནོད་ཀྱི་རེད་ཟེར་གྱི་འདུག་བ། དེ་ནི། འོ་སོ་སོ་ནང་མི་ཡོད་ད་གང་ལ་ནང་མི་ས་ལ་འཐེན་བསྡད་པ་ཡིན། སོ་སོ་སྤུ་གུ་ཕྲུག་དེ་ཚོ་ཡིན་ན་ནད་པ་བཟོ་བཞག་ན་ད་ག་འདྲ་ཡོད་ས་རེད། ད་དེ་མཚམས་རེ་དགོད་བྲོ་པོ་འདུག་ཟེར། ད་ཡིན་ན་ཡང་ད་ག་པ་རིག་པ་རིག་ནི་གནོད་གི་རེད་ཟེར་གཅིག་ཁྱབ་བསྒྲགས། ཡང་པ་རིག་པ་རིག་ནི་དེ་ནི་ཁྱབ་བསྒྲགས་ཡང་ལོགས་ཀ་བྱས་ཏེ་དཔེ་གད་མོ་ཤོར་ཡ་འདྲ་བོ་ད་དེ་འདུག་ཟེར། ཚགས་པར་ནང་ཐ་མག་འདི་བཅུད་ཆེན་པོ་ཡིན་ཞེས་གསལ་བསྒྲགས་བྱེད་ཀྱི་འདུག་ཟེར། བཅུད་ཆེན་པོ་ཡོད་རེད། གང་ལྟར་ང་རང་ཚོའི་ངོས་ནས་ཐ་མག་འཐེན་མི་དགོས་པ་བྱུང་ན་ཡག་ཤོས་རེད། ད་ཁོ་རང་ཚོ་བཅུད་ཆེན་པོ་རེད། ཡག་རེད། ཕན་གི་རེད་མ་རེད། དེ་ཅིག་ཅིག་ག་རེ་བཤད་པ་ཡིན་ན་ཡང་ང་རང་ཚོ་དེ་འཐེན་མཁན་མ་ཡོང་པ་ཅིག་ ཅིག་སོ་སོ་ཅིག་གང་ཉུང་ཉུང་དེ་ནི་ཅིག་འཐེན་མཁན་མ་ཡོང་ན་མ་བྱུང་ན་ཡག་ག་ཡོད་རེད། དཔལ་འབྱོར་ལོངས་སྤྱོད་ཀྱི་ཆ་ནས་ཀྱང་སུ་ཡིན་ནའང་དངུལ་བསགས་རྒྱུ་དགའ་པོ་འདུག་ཨ། འོ་དེ་རེད། འདི་སོ་སོ་སུ་དང་སུ་ཡིན་པ་ན་དངུལ་བསགས་ཡ་ལ་དགའ་པོ་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་དངུལ་བསགས་ཡ་ལ་དཔེ་ཁྱོན་ནས་དཀའ་ལས་བརྒྱབ། ཕྱོགས་གཅིག་ནས་དེ་འདྲའི་དོན་མེད་དགོས་མེད་ཅིག་ལ་མང་པོ་ཅིག་འགྲོ་སོང་བཏང་བཞག་པ་ཡིན་ན་ད། ཐ་མ་ཉིན་རེ་ལ་རྐང་10 15 20 30་ལྟ་བུ་འཐེན་མཁན་ཞིག་གིས་དངུལ་ཅི་ཙམ་མི་འགྲོ་གམ། དེ་འོ་དེ་ཐ་མ་རྐང་དེ་འདྲའི་ཉི་མ་རེ་རེ་ལ་དེ་འདྲའི་འཐུང་མཁན་དེ་ད་དངུལ་མང་པོ་རྫོགས་གི་རེད་བ། དངུལ་དེ་རྣམས་བཏང་ནས་ཕན་ཐོགས་གང་བྱུང་ཡོད་དམ། སོ་སོ་ལ་གནོད་མ་གཏོགས་ཡོད་མ་རེད་བ། ཁ་ཡི་ནང་དུ་སོ་དྲེག་ཆུ་ཚད་ཆགས་ནས་ཨ་ནི་སྐྱུག་བྲོ་རང་བཞིན་ཅན། འོ་དེ་རེད། ད་སོ་དེ་ཚོ་ཡིན་ན་དཔེ་སེར་པོ་ཆགས། མཛུབ་མོ་དེ་ཚོ་སེར་པོ་ཆགས། ཁང་པའི་ནང་ལ་བཙོག་པ་ཆགས། གོས་ཡག་པོ་ཞིག་གྱོན་ཡོད་ན་ཡང་ཐ་མག་གི་མེ་འཐོར་ནས་གོས་ལ་སྤུ་ཀ་བརྡོལ། འོ་དེ་ནི་སོ་སོ་གོས་ལོག་དེ་ཚོ་མགོ་ལ་ཡ། འོ་དགོས་པ་རྩ་བ་ནས་མི་འདུག་ཟེར། འོ་ད་ཐ་མག་འཐེན་ན་དགོས་པ་ཡོད་མ་རེད། དེ་འདི་ག་བཙན་དབང་བྱས་ནས་ཐ་མག་འཐེན་ཆོག་གི་མ་རེད་ཅེས་ལབ་ཀྱི་མེད། བཙན་དབང་གི་ཐོག་ནས་ནི་ད་གསུང་གི་མེད། ཐ་མག་འཐེན་ན་དགོས་པ་མི་འདུག་ཅེས་བརྗོད་ཀྱི་ཡོད། འོ་དེ་ནི་ཁྱེད་རང་ཚོ་འཐུང་ཆོག་གི་མ་རེད་ཟེར་ནས་ལབ་གི་མེད། ཡིན་ན་ཐ་མག་འཐུང་ན་ཡང་དེ་ལ་ཡང་དགག་བྱ་ག་རེ་འདུག་དགོས་པ་ག་རེ་འདུག་འོ་དེ་དགོས་པ་གང་ཡང་མི་འདུག་ཟེར། འོ་དེ་གསུང་གི་ཡོད། ཤེས་བྱུང་ངམ། དེ་འདྲ་འདུག་ཡང་དགོས་པ་མེད་ནའང་མེད་ཟེར་ནས་འཐེན་པ་ཡིན་ན་སུ་གང་གིས་མི་ཆོག་ཅེས་བཙན་བཀའ་གཏོང་གི་མེད། དགོས་པ་མེད་ན་མེད། ག་རེ་བྱས་ན་བྱས། ང་རང་གི་སྒོར་མོ་ང་རང་གིས་ཉོ་གི་ཡོད། དེ་ཇུས་གཏོགས་ཡོད་མ་རེད་ཟེར་ནས་དེ་ནས་འཐུང་ན་ཡང་ཨ་ནི་ཁྱེད་རང་འཐུང་ཆོག་གི་མ་རེད་ཟེར་ནས་ད་བཙན་བཀའ་བཏང་མཁན་ད་སུ་གང་ཡོད་མ་རེད། ཡིན་ན་ཡང་རང་རང་སོ་སོ་ནམ་ང་ཚོ་མི་ཡིན་སོང་ཙང་རྣམ་དཔྱོད་བེད་སྤྱོད་བཏང་ནས་ད་དེ་དངོས་གནས་ཅིག་དགོས་པ་འདུག་མི་འདུག་དེ་ནི་དེ་གཙོ་བོ་བྱེད་དགོས་ཡོད་རེད། ང་ཚོ་སུ་ཡིན་ནའང་སྤྱང་པོ་ཡིན། གྲུང་པོ་ཡིན་ཟེར་མཁན་ཤ་སྟག་ཡིན་པས་དེ་རེད་ད། ང་ཚོ་སུ་ཡིན་པ་ཡིན་ན་ང་སྤྱང་པོ་ཡིན། ང་དྲང་པོ་ཡིན། ང་ལ་བསམ་བློ་བཏང་ཡ་ཡོད། ད་ཞེ་པོ་བཤད་མཁན་རྐྱང་རྐྱང་རེད། ཡིན་པས། དགོས་པ་མེད་པ་དེ་བཞག་དགོས་པ་ཡོད་པ་དེ་བྱེད། དགོས་པ་མེད་མཁན་མེད་མཁན་དེ་ཚོ་འོ་དེ་ནས་བཞག་དགོས་ཀྱི་རེད། དགོས་པ་ཡོད་མཁན་ཚོ་སྒྲུབ་དགོས་ཀྱི་རེད། ལྷག་དོན་སྔར་ནས་ཐ་མག་ལ་གོམས་འདྲིས་མེད་པ་དེ་ཚོས་དང་དོད་བྱས་ན་སྙིང་པོ་མེད། འོ་སོ་སོ་དེ་ནས་ཐ་མག་ལ་གོམས་གཤིས་དེ་འདྲའི་ངན་གོམས་དེ་འདྲའི་མ་ཆགས་མཁན་དེ་འདྲ་ཡིན་པ་ཡིན་ན་དང་པོ་ནས་དེ་ནས་ཁྱོན་ནས་དེ་ལ་ཡང་གོམས་གཤིས་གོམས་འདྲིས་མ་བསྟེན་ན་ཡག་ག་ཡོད་རེད། འོ་དེ། ཨ་ནི། སྙིང་པོ་དེ་ནས་ག་རེ་ཟ། འོ་དེ། ཉིན་གཅིག་ཨེམ་ཆིས་སྲོག་གི་ཉེན་ཁ་བསྐུར་ཏེ། དབའ་དབུམ་ཟེར་མ་འདུས་པ། ད་ཨབ་སོ་མ་འདུས་པ་ཟེར་གྱི་འདུག་དེ་ཡིན་ཟེར། མ་འདུས་པ་ཆགས་ཡོང་བ་འདི་གོམས་པའི་དབང་གིས་བྱུང་བ་རེད་ཟེར་བ་དེ་རེད་ད། ད་དང་པོ་གཅིག་དེ་ཅིག་ཡག་སྣང་འདྲ་བོ་ཤར་མ་གཏོགས་གཞན་ཅི་གང་ཡོད་མ་རེད་དེ། དང་པོ་གཅིག་འཐུང་། གཉིས་འཐུང་། གསུམ་འཐུང་། དེ་འདྲ་བྱས་ནས་དེ་ནི་གོམས་གཤིས་ངན་པ་ཆགས། ད་ཐ་མ་དེ་ལ་དེ་ནི་གོམས་གཤིས་ཤུགས་ཆེན་པོ་ཆགས་འོང་དུས་སྒང་ལ་དེ་ནི་ད་ཕར་ཁྱོན་ཨབ་སོ་མ་འདུས་པ་ཅིག་ཡོང་གི་རེད། ད་དེ་ག་ལ་ཆི་ཚ་རེད། ཁ་སང་ངས་ལོ་རྒྱུས་བཤད་ཡིན་པ། འོ་དེ་རེད་ད། རབ་ལ་ཐ་མག་འཐེན་མ་དགོས་པ་བྱུང་ན་ལེགས་ཤིང་། འོ་དེ་རེད་ད། ད་རབ་ཡིན་ན་ནི་ཐ་མག་འཐེན་མ་དགོས་ན་ཡག་ག་ཡོད་རེད། ཐ་མག་སྤོང་ཐུབ་པ་ལྟ་བུ་བྱུང་ན་དེ་བས་ཀྱང་ཡག་པོ་རེད། འོ་ཐ་མག་འཐེན་མཁན་ཅིག་ཡིན་པ་ཡིན་ན་ཁོ་རང་གཙང་མ་གཙང་རྐྱང་བཞག་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་རེད། དེང་སྐབས་སྨྱོ་བྱེད་ཀྱི་རྫས་ཐ་མག་དང་ཨ་ནི་ཁབ་འདྲ་མི་འདྲ་རྒྱག་རྒྱུ་སོགས་མི་ཡི་ཚེ་སྲོག་འཕྲོ་བརླག་ལ་གཏོང་བྱེད་དེ་ཚོའི་གྲས་ཀྱི་འཕྲལ་སེལ་སེམས་པ་ཡིད་བདེ་སྐྱེ་བ་ཙམ་ཞིག་ཡོང་གི་ཡོད། ད་དེ་ཙམ་དུ་མ་ཟད་པའི་དེ་རིང་སང་ཉིན་རྫས་ངན་འདྲ་མི་འདྲ་ཁབ་འདྲ་མི་འདྲ་བརྒྱབ་ནས་སོ་སོ་འཕྲལ་སེལ་གྱི་སོ་སོ་སེམས་ལ་ཡ་ཅིག་དེ་ཚེ་ཚོར་བ་མ་འདྲ་འདྲ་ཅིག་སླེབས་ཡ་ལ། འོ་དེ་འདྲ་གི་དོན་དག་ལ་དེ་འདྲ་འདྲ་མི་འདྲ་ཅིག་འདུག་ད་དེ་ཚོ་སོ་སོ་གི་དཔེ་མི་ཚེ་དཔེ་དེ་ག་འཕྲོ་བརླག་བཏང་བཞག་ཡོད་རེད། འོ་དེ་གཟབ་བྱེད་དགོས། སེམས་ཀྱི་རྣམ་རྟོག་དང་དངངས་སྐྲག་ཡོད་པ་དེ་རྣམས་ཞི། ར་རོ་བ་ལྟར་ཡོད། གནས་སྐབས་ཀྱི་ཐོག་ནས་སོ་སོ་གི་སེམས་ལ་དངངས་སྐྲག་སྐྱེ་ཡ་འདྲ་བོ་དང་། ཅིག་སེམས་ལ་ཡ་ཅིག་སྡུག་བསྔལ་ཡོད་པ་དཀའ་ངལ་ཡོད་པ་དེ་ཚོ་དེ་འདྲ་གི་ཅིག་སྨྱོ་རྫས་འདྲ་མི་འདྲ་བསྟེན་པ་ཡིན་ན་དེ་གི་ནུས་པ་དེ་མ་ཉམས་བར་དུ། སོ་སོ་གི་སེམས་ལ་ཡ་ཅིག་དཀའ་ངལ་དེ་བལྟས་ཚེ་མི་མངོན་པ་འདྲ་བོ་ཅིག་ཆགས་ཀྱི་རེད། ད་དེ་མི་མངོན་པ་རང་རེད། མ་མངོན་པ་ཙམ་རེད་མ་གཏོགས་དཀའ་ངལ་གཙང་མ་གཙང་རྐྱང་སེལ་ཡ་དེ་ནམ་ཡང་ཡོང་གི་མ་རེད་བ། འོ་དེ་རེད། ཆོས་ཀྱི་སྐད་ཆ་ཙམ་མིན་པར་འཇིག་རྟེན་ཡོངས་གྲགས་ཐམས་ཅད་ཐུན་མོང་གི་དགག་ཡོང་གི་ཡོད། དེ་ཚོ་ཚང་མ་དེ་ཁོ་ཚན་རིག་པ་ཡིན་ན་རེད། འཕྲོད་བསྟེན་སྨན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ང་ཚོ་འཇིག་རྟེན་སུ་ཡིན་པ་ཡིན་ན་དེ་སྨྱོ་རྫས་འདྲ་མི་འདྲ་བསྟེན་ཡ་དེ་ཚོ་ཚང་མ་དེ་དགག་བྱ་བྱེད་ཀྱི་འདུག་དེ་ཅིག་བྱེད་ཀྱི་ཡོད་མ་རེད་ཟེར་ནས་ཚང་མས་དེ་ལབ་གི་འདུག་ཨ། མ་གཏོགས་དེ་ཆོས་ཀྱི་སྐད་ཆ་མ་རེད། རུང་མི་རུང་གི་སྐད་ཆ་བཤད་གི་ཡོད་མ་རེད། ཁ་ཡོད་ལག་ཡོད་ཀྱི་སོ་སོ་གི་ལུས་པོ་ལ་གནོད་ཀྱི་ཡོད་སོང་ཙང་། དཔལ་འབྱོར་ལ་གནོད་ཀྱི་ཡོད་སོང་ཙང་། དེ་གི་མི་རིགས་ལ་གནོད་ཀྱི་ཡོད་སོང་ཙང་། དེ་འདྲའི་སྨྱོ་རྫས་འདྲ་མི་འདྲ་དང་ད་དེ་ཚོ་དེ་ནི་མ་བསྟེན་ཟེར་ནས་བཀག་གི་འདུག་ཨ། དེ་བས་ཡིད་བདེ་འབའ་ཞིག་ཙམ་འདོད་པ་ཡིན་ན། ཆང་འཐུང་བ་དང་རྒྱན་པོ་འགྱེད་པའི་རྩེད་མོ་རྩེ་བ། གཞན་ཡང་རིལ་བུ་འདྲ་མི་འདྲ་ཟ་བ། ཐ་མག་འདྲ་མི་འདྲ་འཐེན་པ། དེ་ཚོའི་གྲས་གང་བྱས་ཀྱང་ཁྱད་མེད་ཅེས་སྒྲུབ་པའི་སྒོ་ནས་དགག་ཅིང་། བྱས་ཙང་ད་གི་ཡོད་གི་ཁྱེད་རང་ཡིད་བདེ་ཙམ་དོན་དུ་གཉེར་བ་ཡིན་ན། རྒྱན་པོ་ལ་སོགས་པ་གི་རྩེད་མོ་ལ་ཁྱེད་རང་མགོ་འཁོར་ཤོག་ཟེར་ཡ་དེ། འོ་ད་འདི་བྱས་ནས་ཁོ་སྒྲུབ་པའི་སྒོ་ནས་ཁྱེད་རང་དེ་བྱེད་ཤོག་ཟེར། ང་ཚོ་ཕ་མ་ཡིན་ན་ཁྱེད་རང་དེ་འགྲོ་ཤོག་ཨ། ཁྱེད་རང་དེ་བྱེད་ཤོག་ཨ་ཟེར་ནས་ཕར་ཕྱོགས་སྤུ་གུ་དེ་ལ་ཁྱེད་རང་དེ་བྱེད་ཁ་དངོས་སུ་ག་རེ་དེ་ཁྱེད་རང་དེ་བྱེད་ཤོག་ཨ་ཟེར། ཁོ་རྒྱུན་ནས་ག་རེ་རེད་ཟེར་ཏེ་དེ་རང་ཁྱེད་རང་དེ་མ་བྱེད་ལ་གསུང་དགོས་རེད་བ། འོ་ད་ག་ནང་བཞིན་ང་ཚོ་རྒན་ལགས་ཚོ་ཡིན་པ་ཡིན་ན་དེ་ཁྱེད་རང་དེ་འདྲ་དེ་འདྲ་བྱེད་ཤོག་ཨ། དེ་འདྲ་དེ་འདྲ་བྱེད་ཤོག་ཨ་ཟེར། དངོས་སུ་ད་ཁྱེད་རང་བྱེད་ཤོག་གསུང་གི་འདུག་དེ་ཡིན་ན་ཡང་ཁོ་ག་རེ་ཟེར་དེ་ག་ལ་ཁ་ཐུག་དངོས་སུ་གི་དེ་མ་ཡིན་པ་དེ་མ་བྱེད་མ་བྱེད་ཟེར་ནས་དགག་ཡོང་གི་རེད་བ། དེ་རེད། མི་འདོད་པའི་ཐལ་བ་འཕངས་པ་རེད་ཟེར། བྱས་ཙང་མི་འདོད་པའི་ཐལ་བ་ཟེར་ད་འགྲིག་གི་འདུག་གཞན་ཡང་སྙན་གྲགས་སྐམ་པོ་ཙམ་ཞིག་ལ་ངོ་མཚར་རྒྱུ་གང་ཡང་མེད་ཟེར། སོ་སོ་ཚིག་སྐམ་པོ། འོ་དེ་འདྲ་ཅིག་ལ་ཡ་དེ་ནི་ག་གེ་ཁོ་ཅིག་རྒྱུ་མཚན་ཡོད་མ་རེད། ཕན་རྒྱུ་མེད་པ་ཙམ་མ་ཟད་སྐབས་རེ་གྲགས་པའི་གནོད་པ་འདྲེན་བཞིན་ཡོད། ཡང་དེ་ནི་ཅིག་སོ་སོ་ལ་བསྟོད་གྲགས་ལ་སོགས་པ་དེ་འདྲ་འདྲ་མི་འདྲ་དེ་འདྲ་ཅིག་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་བར་རིག་བར་རིག་ཨ་ལས་ཕན་ཐོགས་པ་ཙམ་དུ་མ་ཟད་སོ་སོ་ལ་དེ་ནི་གནོད་པ་ཡོང་ཡ་མང་པོ་ཡོང་གི་རེད། དེ་རེད་བ་ཡ། སོ་སོ་ལ་ཅིག་བསྟོད་གྲགས་འདྲ་མི་འདྲ་གྲགས་པ་འདྲ་མི་འདྲ་དེ་འདྲ་ཅིག་ཅིག་ཡོང་དུས་ག་ལ་དེ་ལ་བརྟེན་ནས་སོ་སོ་ཁེངས་པ་དང་ང་རྒྱལ་དང་དེ་འདྲ་སྐྱེས་ནས། འོ་དེ་འདྲ་ཡོང་གི་རེད་བ། འོ་ད་དེ་ཚོ་དཔེ་མི་སྲིད་གནད་འགག་རེད་ཤག་དེ་ང་ཚོ་ཅིག་བྱས། ད་ང་ཚོ་ཁ་སང་དེ་ནི་ག་རེ་འགྲོ་ཡོད་རེད་ཟེར་དུས་གང་ལ། ད་ཕ་རོལ་པོ་སོ་སོ་གི་མ་དགའ་ས་གི་དགྲ་དེ་ལ། ཁོ་ལ་བདེ་སྐྱིད་ཡོང་བ་ལ་གེགས་བྱེད་མཁན་དང་། ཁོ་ལ་ཡང་ཕན་ཐོགས་བྱེད་མཁན་ལ་ང་ཁོང་ཁྲོ་ཟ་གི་འདུག་ཁོ་ལ་ཅིག་གནོད་པ་བྱེད་མཁན་ཡོད་ན་དེ་ནི་ང་དགའ་གི་འདུག་ཁོ་ལ་ཡང་བདེ་སྐྱིད་སྒྲུབ་མཁན་ཡོད་ན་ཡང་ང་དགའ་གི་མི་འདུག་ག་རེ་བྱེད་རེད་ཟེར་དུས་གང་། ཁོ་ང་ལ་གནོད་པ་བྱེད་ཀྱི་ཡོད་སོང་ཙང་ཁོ་ལ་སྡུག་པོ་ཡོང་པ་ཡིན་ན་ངའི་སེམས་བདེ་པོ་ཡོང་གི་འདུག་སེམས་ལ་དགའ་བ་ཡོང་གི་འདུག་ད་དོན་དག་རྒྱུ་མཚན་གཅིག་དེ་རེད་བ། དེ་བྱས་པ་ཡིན་ན། ཁྱེད་རང་མི་གཞན་དག་ལ་སྡུག་པོ་དང་དཀའ་ངལ་ཡོང་བའི་སྐབས་ལ་ཁྱེད་རང་གི་སེམས་ལ་ཡང་དེ་འདྲ་གི་འོ་དེ་ནི། དགའ་བ་སྒོམ་དེ་འདྲ་བྱས་པ་ཡིན་ན་དེ་བསམ་བློ་མ་རུང་བ་ཅིག་རེད། དེ་ཉོན་མོངས་རེད། ཉོན་མོངས་ཟེར་བ་དེ་སྡུག་བསྔལ་ཚང་མ་སྐྱེད་བྱེད་ཀྱི་རྒྱུ་ཅིག་རེད། དཔེར་ན་ཉ་པས་ཉ་ཁྲབ་བཏབ་ནས་ཉ་བཟུང་དུས་གང་ལ་ད་ཁོ་ག་རེ་རེད་ཟེར་ཏེ་ཉ་ལ་སྡུག་བསྔལ་མ་གཏོགས་ཡོད་མ་རེད་བ། དེ་ནང་བཞིན་སོ་སོ་གི་རྒྱུད་ལ་ཉོན་མོངས་ཀྱི་སེམས་རྒྱུད་དེ་དཀྲུགས་བཞག་པ་ཡིན་ན་སོ་སོ་ལ་སྡུག་བསྔལ་མ་གཏོགས་ཡོང་ཡ་ཡོད་མ་རེད་ཅེས་གསུངས་སོང་། ད་ག་ནང་བཞིན་གྱི་ང་ཚོ་བསྟོད་པ་སོ་སོ་ལ་དེ་ནས་བསྟོད་གྲགས་འབྱུང་མིའི་སྐད་གྲགས་ལ་སོགས་པ་དེ་འདྲ་འབྱུང་བ་ཡིན་ན་དེ་གི་ཁྱེད་རང་ལ་དེ་ནས་ཕན་ཐོགས་ག་གེ་ཅིག་ཡོད་མ་རེད། དེ་གི་བསོད་ནམས་བསགས་པ་ལ་ཕན་གི་མ་རེད། ཁྱེད་རང་མི་ཚེ་རིང་པོ་ལ་ཡང་ཕན་གི་མ་རེད། ཁྱེད་རང་སྟོབས་འབྱོར་རྒྱས་ཡ་ལ་ཕན་གི་མ་རེད། ན་ཚ་མེད་པ་ལ་ཕན་གི་མ་རེད། ལུས་པོ་བདེ་པོ་ཡོང་བ་ལ་ཡང་དེ་ག་གེ་ཅིག་ཕན་ཐོགས་ཡོང་གི་མ་རེད། འོ་ད་དེ་འདྲ་ཅིག་གསུངས། ད་དེ་ནང་བཞིན་ང་དེ་དེ་འདྲ་བྱུང་བ་ཡིན་ན་དེ་འདྲ་གི་མིའི་སྐད་གྲགས་འདྲ་བོ་བྱུང་ན་ང་སེམས་བདེ་པོ་འདུག་ངའི་སེམས་ལ་ཡ་དགའ་བ་སླེབས་གི་འདུག་ཟེར་བ་ཡིན་ན་དེ་ནི་ད་ལྟ་འདི་གོང་ས་མཆོག་གི་ད་ལྟ་སྤྱོད་འཇུག་བྲིས་པ་ནང་ད་ག་ངས་འདོན་ཀློག་ཡ་དེ་དེར། འོ་ཡིད་བདེ་ཙམ་ཁྱེད་རང་དེ་ཙམ་དེ་ནི་འདོད་གི་ཡོད་པ་ཡིན་ན་ད་ཁྱེད་རང་རྒྱན་བཞག་ནས་རྩེད་མོ་འདྲ་མི་འདྲ་རྩེ་ཤོག་ད་ཁྱེད་རང་ཁ་ཐུག་དེ་ལ་སེམས་ལ་སྤྲོ་བ་འདྲ་བོ་དེ་ཚོ་ཡོང་གི་རེད། ད་ག་ནང་བཞིན་གྱི་སྨྱོ་རྫས་འདྲ་མི་འདྲ་བསྟེན། ད་ག་ནང་བཞིན་གྱི་སྨད་འཚོང་མ་ལ་སོགས་པ་བསྟེན་པ། ད་ག་ནང་བཞིན་གྱི་ཆང་འཐུང་པ་དང་བ་དེ་འདྲའི་ལས་ཀ་གར་བྱ་བ་སྡིག་སྐྱག་འདྲ་མི་འདྲ་བྱས་པ་ཡིན་ན། ཁ་ཐུག་དེ་ལ་ཁྱེད་རང་གི་སེམས་ལ་ཡང་བདེ་སྐྱིད་ཕྲན་བུ་ཅིག་ཡོང་གི་རེད། འོ་ཁྱེད་རང་དེ་ནི་དེ་ཚོ་གཏན་འཁེལ་བྱེད་ཀྱི་རེད། འོ་དེ། འོ་ད་དེ་བར་དུ་ཁ་སང་ང་ཚོ་འགྲོ་ཚར་རེད། ད་དེ་ནས་དེ་རིང་ག་རེ་རེད་ཟེར་ཏེ་260་ནས། བསྟོད་གྲགས་ཙམ་ལ་དགོས་པ་མེད་པ། བྱས་ཙང་། སོ་སོ་ལ་ཅིག་ད་ག་རེ་རེད་ཟེར་ཏེ་གཞན་དག་གིས་ང་ལ་སྨད་ར་བཏང་ན་ངའི་བསྟོད་གྲགས་ཉམས་འགྲོ་གི་རེད་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་འོ་དེ་འདྲ་མང་པོ་ཅིག་གི་གང་ལ་ཡོང་འདུག་ད་དེ་ཁྱེད་རང་ལ་བསྟོད་གྲགས་ཡོད་པ་ཙམ་གྱིས་ཁྱེད་རང་ལ་ག་གེ་ཅིག་ཕན་ཐོགས་ཡོང་གི་མ་རེད། དེ་ཚིག་ཙམ་རེད། མིང་ཙམ་རེད། གྲགས་པའི་དོན་དུ་ནོར་གཏོང་ཞིང་། བདག་ཉིད་ཀྱང་ནི་གསོད་བྱེད་ན་ཟེར་དེ་རེད། སྐད་གྲགས་ཡོང་བའི་ཆེད་དུ་སོ་སོ་གི་ནོར་དེ་ཚོ་ཚང་མ་དང་ད་མི་ཚོ་གི་ཨ་ཁོ་གཏོང་སེམས་ཆེན་པོ་ཡིན་པ་དང་འོ་ན་ཁོ་ཅི་ཅི་ཅིག་རེད། ཁོ་དངོས་གནས་དྲང་གནས་དཔེ་མི་སྲིད་ཡ་རབས་རེད། ཅི་ཅི་ཅིག་དེ་འདྲ་གི་མིང་ཙམ་ལ་རྔམ་ནས་ཨ་ནི་སོ་སོ་གི་དཔེ་ཅིག་ནོར་ལོངས་སྤྱོད་ལ་སོགས་པ་དེ་ཚོ་ཚང་མ་དེ་དཔེ་དེ་ནས་བློས་བཏང་དེ་ཉིད་དེ་འདྲ་ཡོང་གི་འདུག་ཨ། བདག་ཉིད་ཀྱང་ནི་གསོད་བྱེད་ན། ཡང་ཁ་ཤས་ཁ་ཤས་ག་རེ་ཁྱེད་རང་བློ་ཁོག་ཆེན་པོ་ཞེ་པོ་རེད་ཤག་ད་ཁྱེད་རང་དངོས་གནས་དྲང་གནས་དཔེ་ཁྱོད་ནི་རང་སྲོག་ལ་མ་ལྟ་མཁན་གྱི་ཁྱེད་རང་བློ་ཁོག་ཆེན་པོ་ཞེ་པོ་རེད་ཤག་ཟེར་ནས་དེ་འདྲའི་བསྟོད་ར་བཏང་བའི་སྐབས་ལ། ཨ་ནི་སོ་སོ་ཡ་དེ་ཅིག་ཡིན་སྣང་ཤར་ནས་དེ་གི་དེ་འདྲའི་གི་མིང་སྐད་གྲགས་ཙམ་ཡོང་བའི་ཆེད་དུ་སོ་སོ་གི་སྲོག་བློས་བཏང་། འོ་དེ་ནི་བྱས་ནས་འདི་བྱེད་ཀྱི་འདུག་ཨ། འོ་བདག་ཉིད་ཀྱང་ནི་གསོད་བྱེད་ན། ཚིག་འབྲུ་རྣམས་ཀྱིས་ཅི་བྱ་ཅི་ཞིག་བྱ། བྱས་ཙང་ཁྱེད་རང་དཔེ་གཏོང་ཕོད་ཆེན་པོ་རེད། ཁྱེད་རང་དཔེ་བློ་ཁོག་ཆེན་པོ་རེད་ཤག་ཟེར། དེ་གི་ཚིག་ཙམ་གྱིས་ཁྱེད་རང་ལ་ག་རེ་ཕན་སོང་ཟེར། ནོར་ལོངས་སྤྱོད་ཚང་མ་དེ་གི་དོན་དུ་བརླག་སོང་། ཐ་ན་ཁྱེད་རང་གི་རང་སྲོག་ཡང་དེ་འདྲའི་ཚིག་སྐམ་པོ་ཅིག་ལ་རྔམ་ནས་ཁྱེད་རང་གི་རང་སྲོག་ཡང་དེ་ནས་ཕོངས་སོང་བ། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ཚིག་ཙམ་གྱིས་ཁྱེད་རང་ལ་ག་རེ་ཕན་ཐོགས་ཀྱི་འདུག་ཟེར། ཤི་ན་དེ་ཀོ་སུ་ལ་བདེ། ཁྱེད་རང་ད་ཤི་སོང་པ་ཡིན་ན་དེ་འདྲ་གི་ཚིག་སྐམ་པོ་དེ་གིས་སུ་ལ་ཕན་གི་རེད། འོ་དེ་དེ། ད་ང་ཚོ་དངོས་གནས་རེད། མིང་འདྲ་བོ་དང་དེ་འདྲའི་ཅིག་ཚིག་སྐམ་པོ་ཅིག་ལ་དཔེ་ཞེ་པོ་ཅིག་ཆགས་ཞེན་ཡོང་གི་རེད། འོ་ད་དེ་འདྲ། ན་ཡ། ད་དེའི་འོག་དེ་ལ། དེ་ཉམས་པ་ལ་མི་དགའ་བ་བྱིས་པ་དང་མཚུངས་པ། སོ་སོ་མིང་སྐད་གྲགས་དང་བསྟོད་གྲགས་ལ་སོགས་པ་ཉམས་སོང་པ་ཡིན་ན་དགའ་གི་མ་རེད། དེ་མ་དགའ་བ་བྱེད་པ་དེ་ག་རེ་རེད། བྱིས་པ་ཕྲུ་གུ་ཆུང་ཆུང་དང་གཅིག་པ་རེད། ཕྲུ་གུ་ཆུང་ཆུང་གི་བསམ་བློ་བཏང་ཚུལ་དང་གཅིག་པ་གཅིག་རྐྱང་རེད། འོ་དེ་གསུངས། སོ་སོ་མིང་སྐད་གྲགས་ལ་སོགས་པ་དེ་འདྲ་ཅིག་ཉམས་པ་ལ་མ་བདེ་བ་མ་སྐྱིད་པ་མ་དགའ་བ་བྱེད་བསྡད་པ་ཡིན་ན་དེ་ཕྲུ་གུ་ཆུང་ཆུང་དང་གཅིག་པ་གཅིག་རྐྱང་རེད། ཕྲུ་གུ་ཆུང་ཆུང་གི་བསམ་བློ་མ་གཏོགས་མེད་པ། མི་ཆེན་པོ་ཞིག་ལ་ཕྲུ་གུ་ཆུང་ཆུང་གི་བསམ་བློ་བཏང་སྟངས་དང་མེད་པ་ཡིན། དེ་མ་གཏོགས་མེད་པ་ཡིན་ན་ང་ཚོ་མི་སུ་དང་སུ་ཡིན་པ། ཨ་ཁོ་ལ་ཕྲུ་གུ་ཆུང་ཆུང་གི་བསམ་བློ་མ་གཏོགས་ཡོད་མ་རེད་ཟེར། སྡུག་ག་བརྩི་གི་འདུག་མ་གཏོགས་ཡག་ག་བརྩི་གི་མི་འདུག་དེ། འོ་དེ། བྱེ་མའི་ཁང་བུ་རྡིབ་གྱུར་ན། བྱིས་པ་རྣམས་ནི་སྐད་ཆེན་ངུ། དེ་དཔེ་གསུངས་གོ། ཕྲུ་གུ་ཆུང་ཆུང་ཚོ་གི་རྩེད་མོ་རྩེ་ནས། བྱེ་མ། ད་བྱེ་མ་ཟེར་དེ་བླུག་ཆོག་ཆོག་རེད་བ་ཡ། བྱེ་མ་གི་ཁང་པ་འདྲ་བོ་དང་ད་ཁོ་རང་ཚོ་གི་ཅིག་རི་འདྲ་བོ་དང་ཁང་པ་འདྲ་བོ་དང་ད་སེམས་ཅན་འདྲ་བོ་དེ་འདྲ་འདྲ་མི་འདྲ་དེ་འདྲ་བཟོ། དེ་འདྲ་བཟོ་ནས་ད་གི་སྐྱོར་འདྲ་བོ་དེ་ཚེ་རྒྱ་མཚོ་ན་ལམ་སང་ཞིག་འོང་དགོས་ར། ད་ཁོ་བྱེ་མ་ཁོ་དེ་ག་རེ་ཁང་པ་ལ་བཟོ་ན་ག་རེ་ཅིག་འདྲ་མི་འདྲ་བཟོ་བ་ཡིན་ན་ཁོ་ལམ་སང་བླུག་ཆོག་ཆོག་རེད་བ། ཞིག་ཆོག་ཆོག་རེད་བ། དེ་འདྲའི་ཞིག་འོང་དུས་སྒང་ལ་ད་ཕྲུ་གུ་ཆུང་ཆུང་དེ་ཚོ་དཔེ་ཁྱོན་ནས་ངོ་ནས་ཅིག་དོན་དག་ཆེན་པོ་ཅིག་བརླག་པ་ནང་བཞིན་བྱས་ནས་ཁོ་དཔེ་ཐང་ཆད་ཆད་སྐད་ཆེན་ངུ་ཟེར་ན་ཁོ་རང་ཡིད་དཔེ་དངོས་གནས་དྲང་ནས་སེམས་གཏིང་ནས་སེམས་པ་སྐྱོ་ནས་ངུ་གི་འདུག་ཨ་ཟེར། ད་ང་ཚོ་མི་ཆེན་པོ་ཅིག་གིས་ཁོ་དེ་ལ་ལྟ་བ་འགྲོ་བ་ཡིན་ན་ད་སྙིང་པོ་འགྲོ་སྐད་གི་ཁོ་རང་ངུ་བ་དེ་ག་རེ་ཟེར། ཕར་ཞོག་བྱེ་མ་གི་ཁང་པ་འདྲ་བོ་དེ་འདྲ་བཟོ་དེ་མར་བླུག་འོང་དུས་སྒང་ལ། ད་དཔེ་ཁྱོན་ནས་ཅིག་དེ་སྙིང་པོ་ཡོད་པ་འདྲ་བོ་ཅིག་ཚོར་ནས་ཁོ་སེམས་གཏིང་ནས་སྐྱོ་ནས་ཁོ་ཐང་ཆད་ཆད་བར་དུ་ངུ་གི་འདུག་ཨ་ཟེར། མི་ཆེན་པོ་ཅིག་གིས་ལྟ་ཡིན་ན་དེ་ལ་སྙིང་པོ་སྐད་དགོས་ཀྱི་ཡོད་མ་རེད་བ། ཕྲུ་གུ་རྩེད་མོ་རེད་ལབ་གི་འདུག་ང་ཚོ་མིང་ཁོ་རང་ཕྲུ་གུ་རྩེད་མོ་ནང་བཞིན་རེད་ཟེར་དེ་ག་ལ་སྙིང་པོ་མེད་པ་དཔེ་འདྲ་བོ་ཅིག་ལ་དེ་འདྲ་ལབ་གི་འདུག་བྱས་ཙང་བྱེ་མའི་ཁང་བུ་རྡིབ་གྱུར་ན། བྱིས་པ་རྣམས་ནི་སྐད་ཆེན་ངུ། དེ་དཔེ་རེད། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན། དེ་རེད་ད། དེ་ནང་བཞིན། སོ་སོ་བསྟོད་པ་དང་གྲགས་པ་ལ་སོགས་པའི་དེ་འདྲའི་གི་མིང་སྐམ་པོ་ཙམ་ཉམས་སོང་པ་ཡིན་ན། སོ་སོ་གི་སེམས་མ་དགའ་བ་དང་མ་སྐྱིད་པ་དང་མ་བདེ་བ་བྱེད་མཁན་གྱི་གང་ཟག་དེ་ཚོ། ད་ལྟའི་བྱིས་པ་ཕྲུ་གུ་ཆུང་ཆུང་ནང་བཞིན་རེད། བྱིས་པ་ཕྲུ་གུ་ཆུང་ཆུང་གི་བསམ་བློ་དེ་མ་གཏོགས་ཡོད་མ་རེད། བསྟོད་གྲགས་ལ་སོགས་པ་ཉམས་པ་ཡིན་ན་བྱེ་མའི་ཁང་པ་རྡིབ་པ་ཁང་པ་རྡིབ་པ་དང་གཅིག་པ་གཅིག་རྐྱང་རེད། དེ་ལ་སྙིང་པོ་ཟེར་སྐད་དགོས་ཀྱི་ཡོད་མ། བསྟོད་གྲགས་ཚིག་སྐམ་པོ་ཙམ་རེད། དེ་གི་ཁ་ཚང་ནས་ཁྱེད་རང་དེ་ནས་བསྟོད་ར་བཏང་པ་ཡིན་ན་ཁྱེད་རང་ཡོན་ཏན་ཆེན་པོ་ཆེ་རུ་ཆེ་རུ་ཆགས་གི་མ་རེད། སྨད་ར་བཏང་པ་ཡིན་ན་ཁྱེད་རང་ཡོན་ཏན་ཆུང་རུ་ཆུང་རུ་ཡང་ཆགས་ཡ་སྐད་དགོས་ཀྱི་ཡོད་མ་རེད། འོ་ད་དེ་དཔེ་མི་སྲིད་ཡག་པོ་འདུག་དེ་བཞིན་བསྟོད་དང་གྲགས་ཉམས། རང་གི་སེམས་ནི་བྱིས་པ་བཞིན། དེ་རེད། སོ་སོ་གི་བསྟོད་གྲགས་ཀྱི་ལ་སོགས་པའི་དེ་འདྲའི་གི་ཚིག་སྐམ་པོ་ད་ང་ལ་དེ་ནས་བསྟོད་གྲགས་བྱུང་གི་མི་འདུག་བསམ་ནས་དེ་ནས་སེམས་པ་སྐྱོ་བསྡད་པ་ཡིན་ན་ཕྲུ་གུ་ཆུང་ཆུང་གི་བསམ་བློ་བཏང་སྟངས་དང་གཅིག་པ་གཅིག་རྐྱང་མ་གཏོགས་ཡོད་མ་རེད། བ་ད་དེ་འདྲ་བྱེད་རྒྱུ་མ་རེད་གསུང་གི་འདུག་ད་བཞི་པ་ཕྱིན་ཅི་ལོག་ཡིན་པའི་རྒྱུ་མཚན། ད་དེ་འདྲའི་གི་བསམ་བློ་བཏང་སྟངས་དེ་ཚོ་ཨ་ནི་ཕྱིན་ཅི་ལོག་རེད། དེ་ཕྱིན་ཅི་ལོག་ཡིན་པའི་རྒྱུ་མཚན་དེ་ལ་གཉིས་འདུག་བདག་ལ་བསྟོད་ཅིང་དགའ་བ་ལ་ཆགས་པར་མི་རིགས་པ། དེ་གཞན་དགའ་བ་ཡིན་པས་དོན་དུ་གཉེར་བྱ་ཡིན་ན་སྐྱེ་བོ་ཀུན་དགའ་བ་དེ་ནི་བྱ་རིགས་པའོ། ས་བཅད་གཉིས་ཀྱི། ད་དང་པོ་དེ་བདག་ལ་བསྟོད་ཅིང་དགའ་བ་ལ་ཆགས་པར་མི་རིགས་པ། དེ་ནི་བདག་ལ་དེ་ནི་བསྟོད་ཅིང་དགའ་བ་ལ་ཆགས་པར་མི་རིགས་པ། སོ་སོ་ལ་བསྟོད་ར་བཏང་མཁན་ཅིག་ཡོད་རེད་བ། ད་མི་གཞན་དག་ཅིག་གིས་སོ་སོ་ལ་བསྟོད་ར་བཏང་དགོས་རེད། བསྟོད་ར་བཏང་དུས་བསྟོད་ར་བཏང་བ་པོ་གང་ཟག་དེ་ལ་དེ་ནི་དགའ་བ་སླེབས་དགོས་རེད། བསྟོད་ཅིང་དགའ་བ་ལ། ད་ང་ཚོ་ག་རེ་ཟེར་དེ་དང་དེ་ལ་ཡ། ཨ་ནི་ཆགས་སེམས་སྐྱེ་གི་ཡོད་རེད། འོ་དེ་ཆགས་པ་མི་རིགས་པ་ཟེར་དེ་རེད། རེ་ཞིག་དགྲ་ལ་སེམས་མེད་ཕྱིར། བདག་ལ་བསྟོད་སེམས་ཡོད་མི་སྲིད། དགྲ་ད་ལྟ་བསྟོད་པ་ཟེར་ཡ་དེ་འདི་ཚོ་མིང་དང་སྐད་གྲགས་ཟེར་གཏམ་སྙན་གྲགས་ཟེར་ཡ་དེ་ཁོ་ཚིག་ཙམ་རེད་བ། རེ་ཞིག་དགྲ་ལ། དེ་སེམས་མེད་བེམ་པོ་རེད་བ། སེམས་མེད་པའི་ཕྱིར་ན། ཁོ་ལ་དེ་ནི་བསམ་བློ་བཏང་ཡ་འགྲོ་ད་དེ་འདྲ་གང་ཡང་ཡོད་མ་རེད། ག་རེ་རེད་ཟེར་དེ་ཁོ་བེམ་པོ་རེད་བ། གཟུགས་རེད་བ། དགྲ་ཡི་སྐྱེ་མཆེད་རེད་བ། དེ་ནི་ང་ལ་དེ་བསྟོད་དགོས་བསམ་པ། ཁོ་དེ་ནི་དགའ་བཅུག་དགོས་བསམ་པ་འགྲོ་ད་ཁོ་ལ་བསྟོད་ར་བཏང་དགོས་བསམ་པ་གི་བསམ་བློ་དེ་ལ་ཡོད་སྲིད་གི་མ་རེད། འོ་དེ། བདག་ལ་གཞན་དགའ་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། ང་ལ་བསྟོད་ར་བཏང་བ་ཡིན་ན་བསྟོད་ར་བཏང་པོ་པོ་གང་ཟག་དེ་གི་རྒྱུད་ལ་ཡང་བདེ་བ་སླེབས་དགོས་རེད། ཁོ་ལ་བདེ་བ་སླེབས་ན་ང་ལ་བདེ་བ་ཡོང་གི་ཡོད་རེད་ཟེར་བ། དེ་ཙམ་ཁྱེད་རང་། ཁོའི་རྒྱུད་ལ་ཡང་བདེ་བ་སླེབས་པ་དང་ཁོའི་སེམས་པ་དགའ་ཡ་དེ་ཁྱེད་རང་དགའ་བའི་རྒྱུ་རེད་པས། ཡིན་གྲང་ཟེར་ན་རེད་པས་ཟེར་དེ་བརྟག་པ་བྱེད་པའི་དོན་རེད། ཕར་ཕྱོགས་མི་ཁྱེད་རང་ལ་བསྟོད་ར་བཏང་མཁན་གྱི་གང་ཟག་དེ་གི་རྒྱུད་ལ་ཡང་བདེ་བ་སླེབས་པ་ཡིན་ན་དེ་གི་བདེ་བ་དེ་ཁྱེད་རང་དགའ་བའི་རྒྱུ་རེད་པས། དེར་དོན་དག་ཁྱེད་རང་དགའ་ཡ་གི་རྒྱུ་རྐྱེན་དངོས་གནས་དེ་རེད་པས། རྒྱུ་ཡིན་གྲང་། གཞན་ནམ་ཡང་ན་བདག་ལའང་རུང་། གཞན་དགའ་བདག་ལ་ཅི་ཞིག་ཕན། ཨོ། གཞན་དག་དེ་འདི་གཞན་ཟེར་ཡ་དེ་ངས་མ་དགའ་ས་གི་དགྲ། ཕ་རོལ་པོ་དགྲ་དང་། ཨ་ནི་བདག་སུ་ལ་ཡིན་ན་ཡང་བསྟོད་ར་བཏང་པ་ཡིན་ན་བསྟོད་ར་བཏང་པ་པོ་གང་ཟག་དེ་གི་རྒྱུད་ལ་ཡང་དགའ་བ་དང་བདེ་བ་ཡོད་པ་ཡིན་ན་ཡང་། དེ་ག་རེ་ཟ། ང་ལ་བདེ་བ་འབྱུང་བའི་རྒྱུ་ཕན་གི་མ་རེད། གཞན་དགའ་བདག་ལ་ཅི་ཞིག་ཕན། ཕར་ཕྱོགས་དེ་གི་རྒྱུད་ལ་དགའ་བ་དང་བདེ་བ་སླེབས་པ་ཡིན་ན་དེ་གང་ཟག་ཕ་རོལ་པོའི་རྒྱུད་ཀྱིས་བསྡུས་པ་རེད་བ། གང་ཟག་ཕ་རོལ་པོའི་རྒྱུད་ཀྱིས་བསྡུས་པའི་ཡིད་བདེ་བ་དང་དགའ་བ་དེ་གིས་ང་ལ་ཡ་གི་གོ་ཅིག་གི་ཕན་ཐོགས་ཡོང་གི་ཡོད་མ་རེད། འོ་དེ་རེད། གཞན་ནམ་ཡང་ན་བདག་ལ་ཡང་རུང་གཞན་དགའ་ཟེར་དེ་ག་འོ་གཞན་དགྲ་དང་ང་ལ་བསྟོད་ར་བཏང་པ་པོ་གང་ཟག་གི་རྒྱུད་ལ་ཡང་དགའ་བ་དང་བདེ་བ་སླེབས་པ་དེས་བདག་ལ་ཅི་ཞིག་ཕན། དེ་གི་དགའ་བ་དང་བདེ་བ་དེ་གིས་ང་ལ་བདེ་བ་སྐྱེ་བ་ལ་ག་རེ་ཕན་གི་ཡོད་རེད། དགའ་བདེ་དེ་ནི་དེ་ཉིད་ཀྱིས། བདག་གིས། དགའ་བདེ་དེ་ད་གང་ཟག་ཕ་རོལ་པོ་རང་གི་རྒྱུད་དེ་ཉིད་ཀྱིས་ཟེར་ན་ཁོ་རང་གི་རྒྱུད་ཀྱིས་བསྡུས་པ་རེད་བ། བསྟོད་ར་བཏང་པ་པོ་གང་ཟག་ཁོ་རང་གི་རྒྱུད་ཀྱིས་བསྡུས་པ་ཡིན་སོང་ཙང་། དེ་གི་ཆ་ཤས་ཙམ་ཡང་ངས་མྱོང་ཡ་རག་གི་མ་རེད། དོན་དག་དེ་གི་བདེ་བ་དེ་གི་ཆ་ཤས་ཙམ་བདག་གིས་དེ་ལས་ཤས་མི་ཐོབ་ཟེར་དེ་གང་། ཁོ་གི་ཡིད་བདེ་བ་དང་དགའ་བ་དང་ཚོར་བ་བདེ་བ་ག་འདྲ་ཅིག་བྱུང་པ་ཡིན་ན་དེ་གང་ཟག་ཕ་རོལ་པོའི་རྒྱུད་ཀྱིས་བསྡུས་པ་རེད་བ། ཕ་རོལ་པོའི་རྒྱུད་ཀྱིས་བསྡུས་པ་ཡིན་སོང་ཙང་དེ་གི་ཆ་ཤས་ཙམ་དེ་གི་ཟུར་ཙམ་ཡང་སོ་སོ་གི་མྱོང་ཡ་རག་གི་མ་རེད། འོ་དེ་གསུངས་ད། ནོ། ཡ་ད་དེ་འདྲ་ཅིག་ཨ་ནི། ད་དེ་འོག་ཏུ་ལ། གཉིས་པ། དེ་གཞན་དགའ་བ་ཡིན་པས་དོན་དག་གཉེར་བྱ་ཡིན་ན། སྐྱེ་བོ་ཀུན་དགའ་བར་བྱ་རིགས་པ། དེ་ལ་གཉིས་འདུག་དངོས་དང་། རང་བསྟོད་པར་དགའ་བ་བྱིས་པའི་སྤྱོད་པར་ཟད་པའོ་ཟེར་ནས་གཉིས་འདུག་ད་དེ་དང་པོ་གི་ས་བཅད་དེའི་ནང་ལ་ག་རེ་གཞན་དགའ་བ་ཡིན་པས། ག་རེ་རེད་ཟེར་ཏེ། ཕར་ཕྱོགས་བསྟོད་ར་བཏང་པ་པོ་གང་ཟག་གཞན་དག་ཁོ་དགའ་གི་འདུག་ཨ། ཁོ་དགའ་པོ་ཡོང་གི་འདུག་ཨ། དེ་དགའ་བའི་ཟེར་རྒྱུ་མཚན་རེད། དོན་དུ་གཉེར་བྱ་རེད། ངས་དེ་དོན་དུ་གཉེར་བྱ་རེད་ཟེར། ཁོ་དགའ་པོ་བྱུང་གི་འདུག་དེའི་ཆ་ནས་ངས་དེ་ཁོ་ག་རེ་ཟེར་དེ་ལ་དོ་སྣང་བྱེད་དགོས་རེད། ངས་དེ་དོན་དུ་གཉེར་བྱ་རེད། དེ་འདྲའི་ལབ་པ་ཡིན་ན་ནི། ཡིན་ན་སྐྱེ་བོ་ཀུན་དགའ་བར་བྱ་རིགས་པ། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚང་མ་དགའ་པོ་ཡོང་ཡག་གི་བྱ་བ་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་དགྲ་ལ་དགའ་པོ་ཡོང་ཡག་གི་བྱ་བ་བྱེད་གི་མི་འདུག་ཨ། ཡང་དགྲ་ལ་བསྟོད་ར་གཏོང་པ་པོ་གང་ཟག་དང་སོ་སོ་ལ་བསྟོད་ར་གཏོང་པ་པོ་གང་ཟག་གི་རྒྱུད་ལ་ཡང་ཨ་ནི་བདེ་བ་སླེབས་པ་ཡིན་ན་དེ་ད་ཞེ་པོ་ཅིག་རེད་ཟེར་ནས་ཁྱེད་རང་དེ་ལབ་གི་འདུག་ཨ། ཁོ་ལ་བདེ་སྐྱིད་ཡོང་གི་རེད། ཁོ་ལ་དགའ་པོ་ཡོང་གི་རེད། དེ་ངའི་དོན་དུ་གཉེར་བྱ་ཅིག་རེད་ལབ་པ་ཡིན་ན། དེ་ཡིན་པ་ཡིན་ན་ནི་ད་གང་ཟག་ཐམས་ཅད་ལ་ཁྱེད་རང་དགའ་པོ་ཡོང་ཡག་གི་ཐབས་ཤེས་བྱེད་དགོས་ཀྱི་རེད་ཟེར་བ་དེ་ལབ། ད་འདི་ས་བཅད་ཀྱི་དོན་དག་དེ་དེ་རེད། གཞན་དགའ་བ་ཡིན་པའི་དོན་དུ་གཉེར་བྱ་ཡིན་ན་སྐྱེ་བོ་ཀུན་དགའ་བར་བྱ་རིགས་པ། དགྲ་གཉེན་བར་མ་གང་ཟག་སུ་འདྲ་ཅིག་ལ་ཡིན་ན་ཡང་ཁོ་གི་རྒྱུད་ལ་ཡང་དགའ་ཚོར་སྐྱེ་ཡག་གི་བྱ་བ་ག་འདྲ་ཅིག་ཡིན་ན་ཡང་ཁྱེད་རང་བརྩམ་རིགས་ཀྱི་རེད། བརྩམ་དགོས་ཀྱི་རེད། ཁྱེད་རང་ད་གི་རྒྱུ་མཚན་ཙམ་ཡིན་ན། དེ་ཡང་དངོས་དང་། འོ་དེ་ནི་རང་བསྟོད་པར་དགའ་བ་བྱིས་པས་སྐྱོབ་པར་སྲེད་པ་ཟེར་གཉིས་འདུག་ཨ། ད་དངོས་དེ་ག་རེ་རེད། དེ་བདེ་བ་ཡིས་བདག་བདེ་ན། ཁོ་ལ་དགའ་བ་སྐྱེ། ཁོ་ལ་བདེ་བ་ཡོང་བ་ཡིན་ན། དེ་སོ་སོ་ལ་ཡང་བདེ་བ་ཡོང་གི་ཡོད་པ་ཡིན་ན། ཀུན་ལའང་དེ་བཞིན་བྱ་དགོས་ན། འོ་དེ་རེད། སོ་སོ་ལ་བསྟོད་ར་བཏང་བ་པོ་གང་ཟག་དེ། ཨ་ནི་དེ་གི་རྒྱུད་ལ་དགའ་བ་དང་བདེ་བ་ཡོང་བ་དེ། དེ་ངས་པས་དེ་ལ་ཡང་དེ་ནི་དགའ་ཞེན་དང་དེ་དོན་དུ་གཉེར་བྱ། འོ་དེ་ནི་གཙོ་བོ་ཅིག་འཛིན་གི་ཡོད་པ་ཡིན་ན། ད་ཁྱེད་རང་གང་ཟག་ཚང་མ་ལ་ཡང་ཨ་ནི་དགའ་ཚོར་དེ་ནི་སྐྱེ་ཡག་གི་བྱ་བ་བྱེད་རིགས་དགོས་གི་རེད། ཀུན་ལའང་དེ་བཞིན་བྱ་དགོས་ན། ཚང་མ་ལ་ཁྱེད་རང་དེ་འདྲ་བྱེད་དགོས་གི་རེད། ཇི་ལྟར་གཞན་ལ་དགའ་བ་ཡིས། བདེ་བར་གྱུར་ན་བདག་མི་བདེ། ཇི་ལྟར། ཡང་ཁྱེད་རང་ཁ་ཤས་ལ་མི་གཞན་དག་ཁ་ཤས་ཁ་ཤས་ལ་ཟེར་དུས་གང་ལ་ཁྱེད་རང་གི་མ་དགའ་ས་གི་གང་ཟག་དེ་ལ་ཡ། དགའ་བའི་རྒྱུ་གཞན་དག་གིས་བསྟོད་ར་བཏང་བའི་སྐབས་ལ་ཡ་ཁྱེད་རང་གི་སེམས་ལ་མ་བདེ་བ་ཡོང་གི་འདུག་ཨ་ཟེར་ད། ད་དེ་ཁྱེད་རང་ལ་མི་བདེ་བདེ་བར་གྱུར་ན་ཟེར་ཏེ། གཞན་ལ་དགའ་བ་ཡིས་བདེ་བར་གྱུར་ན། གཞན་འདི་གི་གཞན་དང་གཞན་ཚང་མ་ལ་ཟེར་དགོས་མ་རེད། གཞན་ཟེར་ཏེ་ཁྱེད་རང་གི་མ་དགའ་ས་གི་མི་གཞན་དག་དེ་ལ་ཟེར། ཡང་གང་ཟག་གསུམ་པ་ཞིག་གིས་ཁོ་ལ་བསྟོད་ར་དང་དེ་འདྲ་བྱས་ནས། ད་བསྟོད་ར་དང་པོ་པོ་ཁོ་རང་གི་རྒྱུད་ལ་བདེ་བ་དང་དགའ་བ་སྐྱེ་གི་ཡོད་པ་ཡིན་ན། དེའི་སྐབས་ལ་ཁྱེད་རང་གི་རྒྱུད་ལ་ཡང་མ་བདེ་བ་ཁྱེད་རང་མ་དགའ་བ་བྱེད་ཀྱི་འདུག་ཨ། བདག་མི་བདེ་ཁྱེད་རང་མི་བདེ་བ་བྱེད་ཀྱི་འདུག་ཨ། ད་དེ་ག་རེ་རེད། ད་དེ་འདི་རིགས་པ་རིགས་པ་གི་ཆ་ནས་རིགས་པ་ཧ་ཅང་གི་རྣོན་པོ་རེད་ད། ཡིན་ན་ང་ཚོ་དེ་དང་ལེན་བྱེད་ཐུབ་མི་ཐུབ་ཟེར་ཡ་དེ་ད། འོ་དེ་ང་ཚོ་སོ་སོ་གི་དང་ལེན་བྱེད་མི་ཐུབ་པའི་ཆ་ནས་ད་དེ་རིགས་པ་ཡང་དག་མ་རེད་འགྲོ་དེ་འདྲའི་ལབ་ཡོང་གི་འདུག་སོ་སོ་གི་དང་ལེན་བྱེད་མི་ཐུབ་པ་རྒྱུ་མཚན་དུ་བྱས་ནས་རིགས་པ་ཡང་དག་མ་རེད་ལབ་ཡ་ཡོང་གི་རེད་དེ། རིགས་པ་གི་ཆ་ནས་ཏག་ཏག་རེད་དེ། ད་ཡིན་ན་ཡང་སོ་སོ་དང་ལེན་བྱེད་ཐུབ་མི་ཐུབ་ཟེར་ཡ་དེ་ད་དེ་ཡང་སོ་སོ་ལ་གོམས་གཤིས་དང་དེ་ནི་མང་པོ་ཞིག་གཏུག་དགོས་ཀྱི་ཡོད་ར། འདི་བསྟོད་བྱེད་དེ་བདེ་བ་ཡིས། གཞན་བདེ་བ་ཡིན་པས། བསྟོད་མཁན་དེ་རྒྱུད་ལ་བདེ་བ་ཡོང་དུས་གང་ལ་ཁོ་གཞན་བདེ་བ་རེད་བ། བདག་བདེ་བ་ཡིན་ན་སྐྱེ་བོ་ཀུན་ལའང་དེ་ནང་བཞིན་བྱེད་དགོས་ཀྱི་རེད། དེ་དག་བདེ་བས་བདག་བདེ་བར་བྱ་དགོས་ན། དེ་ཚོ་བདེ་བ་ཡོང་དུས་གང་ལ་སོ་སོ་ལ་བདེ་བ་ཡོང་དགོས་ན། ཅིའི་ཕྱིར་གཞན་ལ་སྟེ། གཞན་ཟེར་དེ་འདི་དགྲ་ལ་བསྟོད་པའི་བསྟོད་བྱེད་དེ་དགའ་བ་ཡིས། དགྲ་ལ་བསྟོད་ར་བཏང་འོང་དུས་གང་ལ་བསྟོད་ར་བཏང་མཁན་གྱི་གང་ཟག་དེ་ལ་ཡང་དགའ་བ་སླེབས་འོང་དུས་གང་ལ་དགའ་བ་ཡིས། གཞན་བདེ་བར་གྱུར་ན། དེ་ཁོ་དགྲ་ལ་བསྟོད་ར་བཏང་འོང་དུས་གང་ལ་དགྲ་ལ་བསྟོད་ར་བཏང་བ་པོ་གང་ཟག་དེ་རྒྱུད་ལ་བདེ་བ་སླེབས་འོང་དུས་གང་ལ་མི་གཞན་དག་གི་སེམས་ལ་ཡང་བདེ་བ་སླེབས་འོང་དགོས་རེད་བ། དེ་ཁྱེད་རང་གི་ངའི་འདོད་བྱ་ཡིན་དེ་ཡག་པོ་འདུག་ཟེར་ཏེ་སོ་སོ་ལ་བསྟོད་ར་བཏང་དུས་གང་ལ་ཕར་ཕྱོགས་སེམས་ལ་དགའ་བ་སླེབས་དུས་གང་ལ་དེ་དངོས་གནས་དྲང་ང་ལ་ང་བདེ་བ་ཡོང་བའི་རྒྱུ་རེད་ཟེར་ནས་ཁྱེད་རང་དེ་ངོས་འཛིན་བྱེད་ཀྱི་འདུག་ཨ། དེ་ལ་ཡང་བདག་ཇི་ལྟར་མི་བདེ་ཡིས། དེ་ནི་མི་བདེ། ཡིད་བདེ་བར་བྱ་དགོས་སོ་ཟེར་བ་དེ་དེ། དགྲ་གཉེན་བར་མ་སུ་ལ་ཡང་བསྟོད་ར་བཏང་བ་པོ་ཡིན་པ་ཡིན་ན་དེ་ཁྱེད་རང་དགའ་པོ་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཁ་ཤས་ལ་བསྟོད་ར་བཏང་དུས་ཁྱེད་རང་དགའ་པོ་བྱེད་ཐུབ་ཀྱི་མི་འདུག་ཁ་ཤས་ལ་བསྟོད་ར་བཏང་དགའ་པོ་བྱེད་ཐུབ་ཀྱི་མི་འདུག་ད་དེ་ག་རེ་རེད། རང་བསྟོད་པར་དགའ་བ་བྱིས་པས་སྐྱོབ་པར་སྲེད་པ། ང་ལ་བསྟོད་ར་བཏང་ན་ང་དགའ་གི་འདུག་ད་དེ་ང་ཚོ་ཚང་མ་དེ་རེད། ང་ལ་བསྟོད་ར་བཏང་ན་ང་དགའ་གི་འདུག་དེ་བྱིས་པ་ཕྲུ་གུ་ཆུང་ཆུང་དང་གཅིག་པ་རེད་ཟེར་གོ་དེ། རང་བསྟོད་པར་དགའ་བ་བྱིས་པས་སྐྱོབ་པ་དང་སྐྱོབ་པར་སྲེད་པ། ཕྲུ་གུ་ཆུང་ཆུང་དང་གཅིག་པ་གཅིག་རྐྱང་རེད་ཟེར་གོ་ད། དེ་བས་བདག་གིས་བསྟོད་དོ་ཞེས། རང་གི་དགའ་བ་སྐྱེ་འགྱུར་བ། འོ་ནི་ང་ལ་བསྟོད་ར་བཏང་པ་ཡིན་ན། ང་ལ་བསྟོད་ར་བཏང་པ་པོ་གང་ཟག་གི་རྒྱུད་ལ་ཡང་སེམས་སྐྱིད་པོ་ཡོད་རེད་ལ་ང་ཡང་སྐྱིད་པོ་ཡོང་གི་འདུག་འོ་དེ་ལབ་པ་ཡིན་ན། དེ་བས་རྒྱུ་མཚན་དེའི་ཕྱིར་ན། དེ་བས་བདག་གིས་བསྟོད་དོ་ཞེས། རང་གི་དགའ་བ་སྐྱེ་འགྱུར་བ། དེ་ཡང་དེ་ལྟར་མི་འཐད་པས། འོ་དེ་འགྲིག་གི་མ་རེད། ཁྱེད་རང་ག་རེ་རེད་ཟེར། ང་ལ་བསྟོད་ར་བཏང་པ་ཡིན་ན་ངས་བསྟོད་ར་བཏང་པ་པོ་གི་གང་ཟག་གི་རྒྱུད་ལ་ཡང་བདེ་བ་དང་དགའ་བ་སླེབས། ང་ལ་ཡང་བདེ་བ་དང་དགའ་བ་སླེབས་གི་འདུག་དེའི་ཆ་ནས་ངས་དེ་དོན་དག་གཉེར་གི་ཡོད། འོ་དེ་འདྲའི་ལབ་པ་ཡིན་ན་དེ་ནི་དེ་འདྲའི་ཁྱོན་ནས་མ་རེད་དེ། དེ་ཡང་དེ་ལྟར་མི་འཐད་པས། བྱིས་པས་སྐྱོབ་པ་ཁོ་ནར་ཟད། ཕྲུ་གུ་ཆུང་ཆུང་དང་གཅིག་པ་གཅིག་རྐྱང་རེད། ཕྲུ་གུ་ཆུང་ཆུང་གི་བྱེད་སྟངས་བྱེད་ལུགས་བྱེད་སྟངས་དེ་ད་ག་རང་རེད། འོ་དེ་རེད་ད། རེད་མ་གཏོགས་ང་ཚོ་རྒྱུ་མཚན་དེ་རེད་བ། གཞན་དག་གིས་ང་ལ་བསྟོད་ར་བཏང་པ་ཡིན་ན་ངའི་སེམས་ལ་ཡང་དགའ་བ་ཡོང་གི་འདུག་ཨ་ནི་བསྟོད་ར་བཏང་པོ་པོ་གང་ཟག་གི་སེམས་ལ་ཡང་དགའ་པོ་ཡོང་གི་ཡོད་རེད། དེ་གི་ཆ་ནས་དེ་དོན་དག་གཉེར་བྱ་རེད། དེ་དངོས་གནས་དྲང་གནས་ཡག་པོ་རེད་ལབ་པ་ཡིན་ན། དེ་ཡིན་པ་ན་ཁྱེད་རང་གི་མ་དགའ་ས་གི་གང་ཟག་དེ་ལ་ཡང་མི་གཞན་དག་གིས་བསྟོད་ར་བཏང་པ་ཡིན་ན། བསྟོད་ར་བཏང་ས་ཁྱེད་རང་མ་དགའ་ས་གི་གང་ཟག་དེའི་རྒྱུད་ལ་ཡང་བདེ་བ་སླེབས་དགོས་རེད། ཁྱེད་རང་དང་གཅིག་པ་རེད། བསྟོད་ར་བཏང་པོ་པོ་གང་ཟག་གི་རྒྱུད་ལ་ཡང་བདེ་བ་སླེབས་དགོས་རེད། དེ་གཅིག་པ་རེད་བ་ཡ། དེ་ང་ཚོ་མ་དགའ་བ་མ་དགའ་བ་བྱེད་དགོས་ཡ་མི་འདུག་ཨ་ཡ། འོ་དེ་ཡིན་ན་ང་ཚོ་ འོ་དེ་ཁྱད་པར་དེ་ཁྱོན་ནས་ཕྱེ་ནས་ང་ཚོ་བློ་ཕྱོགས་རིས་པ་ཟེར་དེ་དེར་ལྟ་སྟངས་ཕྱོགས་རིས་པ་ཟེར། ལྟ་སྟངས་ཕྱོགས་རིས་པ་ཟེར་དེ་གང་ལ་བྱས་ཙང་ང་ཚོ་ཉོན་མོངས་ཟེར་ཡ་དེ་ཁོ་ལོང་བ་དང་གཅིག་པ་རེད། ཉོན་མོངས་ཟེར་ཡ་དེ་ཁོ་ཤེས་པ་རིག་པ་རེད། ད་ཡིན་ན་ཡང་ཁོ་རང་ལོང་བ་ནང་བཞིན་རེད། ཕྱོགས་ཚང་མ་ཁྱོན་ནས་ལྟ་མི་ཐུབ་མཁན། ཕྱོགས་གཅིག་ལ་མ་གཏོགས་ཁྱོན་ནས་ཕྱོགས་ཚང་མ་ལ་ཁྱོན་ནས་ལྟ་མི་ཐུབ་མཁན་དེ་འདྲ་ཅིག་བསམ་བློ་སྡུག་ཅག་ཅིག་འདུག་འོ་འདིར། འོ་འདིར། ནམ་རྒྱུན་དེ་ང་ཚོས་འོ་དེ་ག་རེ་ཟེར་དེ་ཁོ་འདོད་ཆགས་ལ་སོགས་པའི་དེ་འདྲའི་བློ་དེ་བློ་ཕྱོགས་རིས་པ་ཡིན་སོང་ཕྱོགས་གཅིག་མ་གཏོགས་ཁྱོན་ནས་མཐོང་ཐུབ་མ་རེད། དཔེར་ན་འདོད་ཆགས་འགྲོ་སོ་སོ་འདོད་ཆགས་སྐྱེ་ས་གི་ཡུལ་གཅིག་ཡིན་པ་ཡིན་ན། རྣམ་པ་ཐམས་ཅད་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་ཅིག་མཐོང་གི་རེད། གང་ཟག་དེ་ལ་སྐྱོན་ཡོད་པ་ཡིན་ན་ཡང་དེ་སྐྱོན་དུ་ཁྱོན་ནས་མི་མངོན་པ་བྱས་མ་མཐོང་བ་བྱས། ཁོ་དེ་སྐྱོན་གྱི་ཕྱོགས་ལ་ཁྱོན་ནས་ལྟ་ཐུབ་ཡོད་མ་རེད། ཡོན་ཏན་འབའ་ཞིག་གི་ཕྱོགས་ལ་ཡང་དེ་ནི་ཁོ་ལྟ་བཞག་དགོས་རེད་བ་དེ། ཡོན་ཏན་འབའ་ཞིག་གི་ཆེད་དུ་ལྟ་བ་ཙམ་དུ་མ་དེ་ལ་སྒྲོ་བཏགས་ནས་ལྟ་དགོས་རེད་མ་གཏོགས་ཁོ་ཡི་ཁོ་རང་གང་ཡོན་ཏན་ཚད་ཡོད་པ་དེ་ཚད་ཏག་ཏག་ལྟ་བ་ཡིན་ན་དེ་ལ་འདོད་ཆགས་ཟེར་གི་མ་རེད། ཡིན་ན་ཡང་ཁོ་ཚད་ལས་བརྒལ་ནས་དེ་ལྟ་བཞག་དགོས། ད་ཡང་ན་སོ་སོ་གི་མ་དགའ་ས་ཅིག་ལ་ཡིན་ན་སྐྱོན་འབའ་ཞིག་སྐྱོན་གྱི་གོང་བུ་སྐྱོན་རྡོག་རྡོག་ཅིག་ཡིན་པ་དང་ཁོ་ལ་སྐྱོན་མ་གཏོགས་ཡོན་ཏན་ཁྱོན་ནས་ཡོད་པ་དེ་མཐོང་བཅུག་གི་མི་འདུག་ཁོང་ཁྲོ་དབང་གིས། བྱས་ཙང་འོ་ད་དེ་འདྲ་ཅིག་ཁོ་བློ་ཕྱོགས་རིས་པ་ཟེར་ཡ་དེ་དེ་ཟེར། བྱས་ཙང་དེ་ཡིན་དུས་གོང་ལ་ང་ཚོ་ཁོང་ཁྲོ་ཟེར་ཡ་དེ་སོ་སོ་གི་ཡིད་དུ་མ་འོང་བའི་སེམས་ཅན་ཅིག་ལ་མ་གཏོགས་འཇུག་ཐུབ་ཀྱི་མི་འདུག་འདོད་ཆགས་ཟེར་ཡ་དེ་སོ་སོ་ཡིད་དུ་འོང་བ་ཅིག་ལ་མ་གཏོགས་ཡིད་དུ་མ་འོང་བ་ཅིག་ལ་འདོད་ཆགས་ཟེར་ཡ་དེ་སྐྱེ་གི་མི་འདུག་ཁོ་བློ་ཕྱོགས་རིས་པ་ཡིན་པའི་རྒྱུ་མཚན་གཅིག་དེ་བསམ་བློ་བཏང་ཡོད། ད་དེ་མ་ཡིན་པའི་བྱམས་པ་དང་སྙིང་རྗེ་ཟེར་འགྲོ་དེ་ཚོ་གཅིག་ཡིད་དུ་འོང་མ་ཡོང་གི་སེམས་ཅན་ཚང་མ་ལ་ཡ་ཁོ་ཁྱབ་ཐུབ་མཁན་ཅིག་འཇུག་ཐུབ་མཁན་ཅིག་འོ་དེ་འདྲ་ཆགས་ཡོད་སོང་ཙང་བྱས་ཙང་བློ་དྲང་པོ་འོ་དེ་ནི་འོ་དེ་འདྲ་ཅིག་ཆགས་དགོས་ད། ཡ་ད། ད་གཉིས་པ་ཕན་འདོགས་པར་བསམ་པ། ད་གཞན་ལ་ཕན་འདོགས་པར་བསམ་པ་ལ་གཉིས། བསྟོད་གྲགས་ཀྱི་གེགས་བྱེད་པ་ངན་འགྲོ་འགོག་བྱེད་ཡིན་པས་དེ་ལ་ཁྲོ་བར་མི་རིགས་པ། ད་དེ། ཡ་ད་དེ་འོག་ལ་འགྲེལ་བཤད་རྒྱབ་ན་འགྲིག་འདུག་སྲིད་པ་ལས་གྲོལ་བྱེད་ཡིན་པས་ཁྲོ་བར་མི་རིགས་པའོ། འོ་དེ་རེད། དང་པོ་ནི་བསྟོད་གྲགས་ཀྱི་གེགས་བྱེད་པ་ངན་འགྲོ་འགོག་བྱེད་ཡིན་པས་དེ་ལ་ཁྲོ་བར་མི་རིགས་པ། བསྟོད་གྲགས་སོ་སོ་ལ་བསྟོད་གྲགས་བསྟོད་པ་དང་གྲགས་པ་མིང་སྐད་གྲགས་ལ་སོགས་པ་གཏམ་སྙན་གྲགས་ལ་སོགས་པ་སོ་སོ་ལ་དེ་ནི་གྲགས་པ་འབྱུང་བ་གི་ཆེད་དུ་འོ་དེ་ནི་ཅིག་དེ་ཚོ་མ་ཡོང་བ་ལ་གེགས་བྱེད་མཁན་ཅིག་ཡོད་རེད་པ། འོ་དེ་གེགས་བྱེད་མཁན་དེ་དེ་གི་ཁྱེད་རང་ལ་རྒྱུ་ནི་ག་རེ་ཕན་ཐོགས་ཡོད་རེད། ཁྱེད་རང་ངན་སོང་ལ་མ་འགྲོ་ཡ་གི་གྲོགས་བྱེད་ཀྱི་ཡོད་རེད། ཁ་ཐུག་ཏུ་ཁྱེད་རང་ལ་བསྟོད་གྲགས་འབྱུང་བ་ལ་གེགས་བྱེད་ཀྱི་ཡོད་རེད། ད་ཡིན་ན་དེ་གི་རྒྱུ་ནི་ག་རེ་ཕན་གྱི་ཡོད་རེད། ཁྱེད་རང་ངན་སོང་ངན་འགྲོ་ལ་མི་སྐྱེ་བ་གི་གྲོགས་བྱེད་ཀྱི་ཡོད་རེད། འོ་དེ་བསྟོད་གྲགས་ཀྱི་གེགས་བྱེད་པ། ཁྱེད་རང་ལ་བསྟོད་གྲགས་མིང་སྐད་གྲགས་འབྱུང་བ་ལ་སོགས་པ་དེ་ཚོ་ལ་གེགས་བྱེད་མཁན་གྱི་མི་དེ་གི། ཁྱེད་རང་དོན་དམ་པའི་གྲོགས་ག་རེ་བྱེད་དགོས་རེད་ཟེར། ཁྱེད་རང་སྡུག་བསྔལ་རྒྱ་ཆེན་པོ་མྱོང་བ་དང་ངན་སོང་ངན་འགྲོ་ལ་སྐྱེ་བར་བྱེད་པའི་གི་དེ་ནི་སྐྱེ་བར་བྱེད་པ་ལ་དེ་ནི་སྡུག་བསྔལ་ལ་སོགས་པའི་སྒོ་འགོག་པར་བྱེད་ཀྱི་ཡོད་རེད། འོ་དེ་བྱེད་ཀྱི་ཡོད་སོང་ཙང་ཨ་ནི་དེ་འགོག་བྱེད་བསྟོད་གྲགས་སོགས་འབྱུང་བ་ལ་གེགས་བྱེད་མཁན་དེ་ལ་ཡང་ཁོང་ཁྲོ་ལངས་ན་འགྲིག་གི་མ་རེད། འོ་དེ་ལ་གཉིས་འདུག་ཨ། བསྟོད་གྲགས་ལ་ཞེན་པས་ཉེས་པ་ཀུན་བསྐྱེད་པ། སོ་སོ་བསྟོད་གྲགས་དེ་འདྲ་ལ་དེ་ནི་ཆགས་ཞེན་ཤུགས་ཆེན་པོ་བྱས་པ་ཡིན་ན་དེ་ལ་བརྟེན་ནས་སྡུག་བསྔལ་དང་དཀའ་ངལ་ཚང་མ་དེ་ཡོང་གི་རེད། དེ་འགོག་བྱེད་ངན་འགྲོ་འགོག་བྱེད་ཡིན་པ། བསྟོད་གྲགས་ལ་སོགས་པ་ཡོང་མ་བཅུག་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་ངན་སོང་ལ་སྐྱེ་མི་དགོས་པ་ལ་སོགས་པ་དེ་འདྲ་མང་པོ་ཅིག་དེ་ནི་ཕན་གྱི་ཡོད་རེད། ས་བཅད་གཉིས་སྒོ་ནས་ཤེས། དང་པོ་བསྟོད་གྲགས་ལ་ཞེན་པས་ཉེས་པ་ཀུན་བསྐྱེད་པ། འོ་དེ་ནི་དེ་རེད་ད། དང་པོ་ནི་བསྟོད་གྲགས་འཇིག་རྟེན་ལ་ཁྲོ་བར་མི་རིགས་ཏེ། འོ་དེ་ནི། འོ་འཇིག་རྟེན་འདིའི་ཕྱོགས་ཀྱི་སོ་སོ་མིང་སྐད་གྲགས་འགྲོ་བ་ད་ཅིག་སོ་སོ་ལ་བསྟོད་ར་བཏང་ཡག་དང་འོ་ཅིག་སྙན་པ་དང་གྲགས་པ་ལ་སོགས་པ་དེ་འདྲའི་དེ་ཚོ་འོ་དེ་ནི་འཇིག་པར་བྱེད་པ་པོ་གང་ཟག་དེ་ལ་ཁྲོ་ན་འགྲིག་གི་མ་རེད། ཁོང་ཁྲོ་ཟ་ན་འགྲིག་གི་མ་རེད། ག་རེ་བྱེད་རེད་ཟེར་ཏེ་བསྟོད་གྲགས་བྱུང་པ་ཡིན་ན་དེ་འདི་སྐྱོན་འདི་འདྲ་ཡོད་རེད་ཟེར་བ་འདི། བསྟོད་སོགས་བདག་ནི་གཡེང་བར་བྱེད། སོ་སོ་ལ་བསྟོད་ར་བཏང་འོང་དུས་གང་ལ་དེ་ནས་སོ་སོ་གི་སེམས་སོ་སོ་ཞེ་པོ་ཅིག་ཡིད་སྣང་ཤར་ནས་དེ་ནས་སོ་སོའི་སེམས་དེ་གཡེང་འགྲོ་གི་རེད། དགེ་བའི་དམིགས་པ་ལ་སོགས་པ་ལས་གཡེང་འགྲོ་གི་རེད། དེ་རེད་ད། དེ་དངོས་གནས་རེད། ང་ཚོ་མི་རང་ཚུགས་བརྟན་པོ་ཅིག་མེད་པ་ཡིན་ན། མི་གི་བསྟོད་ར་འདྲ་མི་འདྲ་བཏང་འོང་དུས་གང་ལ་དེ་ནས་མི་དེ་དཔེ་ཁྱོན་ནས་ཞེ་པོ་ཅིག་ཡིད་སྣང་ཤར་ཕར་ཕྱོགས་ཀྱི་དེ་བསྟོད་ར་བཏང་བ་ནང་བཞིན་སོ་སོ་དེ་སོ་སོ་དེ་འདྲ་ཅིག་མིན་པ་ཡིན་ན་སོ་སོ་གི་རློམ་ནས། རློམ་སེམས་སྐྱེས་ནས་ད་ག་རང་དེ་འདྲའི་འདྲ་བོ་ཅིག་ཡིད་སྣང་ཤར་ནས་ཨ་ནི་སོ་སོ་གི་སེམས་དེ་བརྟན་པོ་མེད་པ་ཆགས་ཀྱི་རེད། སེམས་གཡེང་འགྲོ་གི་རེད། དེས་ནི་སྐྱོ་བའང་འཇུག་པར་བྱེད། བྱས་ བྱས་ཙང་ང་ཚོ་སྡུག་བསྔལ་གྱི་གནས་དང་འཁོར་བའི་གནས་དང་ད་དེ་ལ་སོགས་པ་ལ་ཡང་སྐྱོ་བ་སྐྱེ་བ་ལ་ཡང་ཨ་ནི་གནོད་ཀྱི་རེད། སྐྱོ་བ་སྐྱེ་བ་དེ་འཇིག་འགྲོ་གི་རེད་ཟེར་དུས་གང་ལ། ངེས་འབྱུང་སྐྱེ་བ་ལ་གནོད་ཀྱི་རེད། ངེས་འབྱུང་སྐྱེ་མ་ཐུབ་པ་བྱེད་ཀྱི་རེད། སོ་སོ་ལ་བསྟོད་གྲགས་ཞེ་པོ་བཏང་འོང་དུས་གང་ལ་ད་སོ་སོ་གཅིག་པའི་ཡིད་ནང་ཤར། ཨ་ནི་གཅིག་འཇིག་རྟེན་འདིའི་ཕྱོགས་ལ་ཡང་ཆགས་ཞེན་བྱེད། འཇིག་རྟེན་འདིའི་ཕྱོགས་ལ་ཡང་ངེས་འབྱུང་གི་སྐྱོ་བ་ཁྱོན་ནས་སྐྱེ་མ་ཐུབ་པ་བཟོ་བྱ་དགོས་རེད། ཡོན་ཏན་ལྡན་ལ་ཕྲག་དོག་དང་། ད་མི་གཞན་དག་གིས་སོ་སོ་ལ་བསྟོད་ར་ཞེ་པོ་ཅིག་བཏང་འོང་དུས་གང་ལ་ད་ག་རེ་བྱེད་ཀྱི་རེད། སོ་སོ་གི་བློ་རྩེ་བརྟན་པོ་གནས་མི་ཐུབ། སོ་སོ་ཞེ་པོ་ཅིག་ཡིད་སྣང་ཤར། ད་དེ་འདྲ་ཅིག་སོ་སོ་དཔེ་ཞེ་པོ་ཅིག་ཡིད་སྣང་ཤར་འོང་དུས་གང་ལ་ད་ག་རེ་ཡོང་གི་རེད་ཟེར་དུས་གང་ལ་བྱས་ཙང་ཡོན་ཏན་ཅན་དང་འོ་དེ་འདྲ་ལ་ཡང་ཕྲག་དོག་སྐྱེ་ཡོང་གི་རེད། སོ་སོ་འདྲ་འདྲ་མཉམ་མཉམ་དེ་འདྲ་ཡིན་པ་ན་དེ་ལ་འགྲན་སེམས་སྐྱེ་གི་རེད། སོ་སོ་གི་ཨ་ནི་དམན་པ། སོ་སོ་ལས་དམན་པ་འདྲ་བོ། སོ་སོ་ལས་འོག་མ་དེ་འདྲ་ལ་ཨ་ནི་དམན་དང་འོ་དེ་ནི་མཐོང་ཆུང་བྱེད་གི་རེད། འོ་ད་རེད་ད། ཕུན་སུམ་ཚོགས་པའང་འཇིག་པར་བྱེད། དེ་རེད་ད། སོ་སོ་གི་ཅིག་ད་དེ་འདྲ་གི་བློ་སྡུག་ཅག་རྐྱང་རྐྱང་སྐྱེ་འོང་དུས་གང་ལ་སོ་སོ་ལ་བདེ་སྐྱིད་ཡོང་ཡག་གི་རྒྱུ་ཚང་མ་དེ་མེད་པ་བཟོ་བཞག་གི་ཡོད་རེད། འོ་ད་དེ་བྱས་ཙང་ད་དུ་སོ་སོ་ལ་ཅིག་བསྟོད་ར་དང་དེ་འདྲ་ཅིག་མིང་སྐད་གྲགས་འདྲ་བོ་ཅིག་ཞེ་པོ་ཅིག་ཁྱབ་སྤེལ་བྱས་པ་ཡིན་ན་ད་བཟང་ང་འདུག་སྡུག་ག་འདུག་ད། འོ་དེ་ནི་མཐའ་སོ་སོ་གི་གྱོང་རག་གི་འདུག་མི་གཞན་དག་གིས་སོ་སོ་ལ་བསྟོད་ར་བཏང་སྟེ་ཚིག་བརྟན་པོ་མ་བྱས་པ་ཡིན་ན། འོ་དེ་རེད། ད་ཁ་སང་ནས་ཞུས་ཡིན་པ། སོ་སོ་ལ་བསྟོད་ར་བཏང་ཡོང་པའི་སྐབས་ལ་ཡང་དེ་ལ་ཡང་དགེ་སྐྱོན་གཉིས་ཡོད་རེད། དགེ་སྐྱོན་གཉིས་ག་རེ་ཡོད་རེད་ཟེར་དུས་གང་ལ་སོ་སོ་གི་བློ་རྩེ་བརྟན་པོ་གནས་མ་ཐུབ་ནས་ད་ལྟ་འདི་ནང་བཞིན་བྱས་པ་ཡིན་ན་ད་སྐྱོན་ཚང་མ་དེ་ཡོང་གི་འདུག་འོ། ད་དེ་མ་བྱས་པ་ཅིག་སོ་སོ་ལ་བསྟོད་ར་བཏང་འོང་དུས་གང་ལ་སོ་སོ་བློ་རྩེ་བརྟན་པོ་གནས་ཐུབ་མཁན་ཅིག་ཡིན་པ་ཡིན་ན། སོ་ཕར་ཕྱོགས་དེ་གིས་ཁྱོད་རང་ལ་ཡོན་ཏན་འདྲ་མི་འདྲ་བརྗོད་པའི་སྐབས་ལ་དེ་ཡོན་ཏན་དེ་སོ་སོ་ལ་འདུག་མི་འདུག་གལ་སྲིད་ཉི་མའི་ཡོད་པ་ཡིན་ན་དེ་ལ་ཁེངས་པ་ཁེངས་སེམས་མ་སྐྱེ། ང་རྒྱལ་མ་སྐྱེ་བ་བྱས་ནས་རྗེས་སུ་ཡི་རང་གི་དགའ་བ་ཅིག་བསྒོམས་ནས། ཨོ་ད་རུང་ཡིན་ན་དེ་ཡར་རྒྱས་མང་པོ་མུ་མཐུད་ནས་ཁོ་ཡར་རྒྱས་ལ་མཐའ་མེད་པ་ཡིན་སོང་ཙང་ངས་ག་ཚོད་ཐུབ་ཐུབ་ད་ལྟ་ཡང་ཡར་རྒྱས་གཏང་གི་ཡིན། ཅིག་གང་སྤུས་དག་པོ་གང་ཡག་ཡག་བཟོ་གི་ཡིན་བསམ་པ་འགྲོ་དེ་འདྲའི་ཅིག་བྱས། ད་སོ་སོ་ལ་ཕར་ཕྱོགས་ཁྱོད་རང་ལ་ཡོན་ཏན་འདི་འདྲ་འདི་འདྲ་འདུག་ཟེར་ནས་བསྟོད་ར་བཏང་པ་ནང་བཞིན་གྱི་སོ་སོ་ལ་ཡོན་ཏན་མེད་པ་ཡིན་ན། ཨ་ནི་སོ་སོ་ཨོ་ད་ཁོ་ང་ལ་དེ་འདྲ་ཡོན་ཏན་འདི་འདྲ་འདི་འདྲ་འདུག་ཟེར་ན་དེ་ཁོ་རང་མ་ཤེས་པ་རེད་མ་གཏོགས་ང་ལ་དེ་མི་འདུག་ཨ། ད་དངོས་གནས་དྲང་གནས་ཅིག་ཡིན་ན་ཡང་ང་རང་གི་དེ་འདྲ་ཅིག་ཁོ་གི་བསྟོད་པ་ནང་བཞིན་གྱི་ང་ཡོན་ཏན་ལྡན་པ་ཅིག་བྱེད་ཨེ་ཐུབ་ལྟ་གི་ཡིན་བསམ་པ་རུ་དེ་འདྲའི་སེམས་ཤུགས་ཅིག་སྐྱེས་པ་ཡིན་ན་ཡང་ཁོ་བསྟོད་ར་བཏང་ཡ་དེ་ལ་བརྟེན་ནས་ཁོ་ཕན་ཐོགས་འགྲོ་གི་རེད། ཡིན་ན་ཡང་ང་དང་ང་ཞེས་བྱ་བའི་གང་ཟག་ལ་གང་ཟག་དེ་གི་དེ་འདྲའི་ཁྱོན་ནས་བསམ་ཐུབ་གི་མ་རེད། ཕར་ཕྱོགས་དེ་བསྟོད་ར་བཏང་བ་ད་ག་རང་ཡིན་ཆགས་ཅིག་ཁོ། དེ་གི་ཐོག་ལ་དེ་ནས་ཁོ་ཁེངས་སེམས་སྐྱེ་ཡ་དང་ང་རྒྱལ་སྐྱེ་ཡ་དང་ད་དེ་ཚོ་ཚང་འདིའི་ཉེས་སྐྱོན་ཚང་མ་དེ་སླེབས་འོང་གི་རེད་བ་སོ་སོ་ལ། འོ་ད་དེ་འདྲ་རེད། བསྟོད་པ་དང་གྲགས་པ་དང་རྙེད་པ་སོགས། བདག་ནི་དགེ་བའི་དམིགས་པ་ལས་གཡེང་བར་བྱེད་པ་ཡིན་པས། འོ་ད་གཡེང་བ། གཡེང་བར་བྱེད་པ་ཡིན་པས། དེས་ནི་འཁོར་བ་ལ་སྐྱོ་བའང་འཇིག་པར་བྱེད། འོ་ད་ནི་འཁོར་བ་ལ་སྐྱོ་བ་ངེས་འབྱུང་སྐྱེ་ཐུབ་ཀྱི་མ་རེད། གཞན་ཡོན་ཏན་ལྡན་པ་ལ་ཕྲག་དོག་དང་རང་གི་དགེ་བ་གཞན་གྱི་ཕུན་སུམ་ཚོགས་པའང་འཇིག་པར་བྱེད། སོ་སོ་གི་རྒྱུད་ཀྱི་དགེ་རྩ་ཚང་མ་མེད་པ་བཟོ་བཞག་གི་རེད། སོ་སོ་གི་རྒྱུད་ལ་ང་རྒྱལ། ཁེངས་སེམས། ཕྲག་དོག་འགྲན་སེམས། བློ་སྡུག་ག་རིགས་ཚང་མ་དེ་དེ་ལ་བརྟེན་ནས་བསྟོད་གྲགས་ལ་བརྟེན་ནས་སོ་སོ་གི་རྒྱུད་ལ་དེའི་བློ་སྡུག་ག་ཚང་མ་དེ་སྐྱེ་ཡོང་བ་ཡིན་ན་ཉོན་མོངས་སྣ་དགུ་སང་སོ་སོ་གི་རྒྱུད་ལ་གོང་འཕེལ་དུ་བཏང་བཞག་རེད། ཉོན་མོངས་སྣ་དགུ་སོ་སོ་གི་རྒྱུད་ལ་གོང་འཕེལ་དུ་བཏང་བཞག་སྟེ་སོ་སོ་གི་རྒྱུད་ལ་ཅིག་བསོད་ནམས་དང་དེ་འདྲ་ཡོད་པ་དེ་ཚོ་ཚང་མ་ཉམས་འགྲོ། དེ་ཉམས་སོང་པ་ཡིན་ན་ཕུན་སུམ་ཚོགས་པ་ཐམས་ཅད་འབྱུང་ས་དེ་བསོད་ནམས་ལ་བརྟེན་ནས་འབྱུང་དགོས་ཀྱི་ཡོད་སོང་། དེ་ཚོ་ཚང་མ་འཇིག་སོང་པ་ཡིན་ན་སོ་སོ་ལ་བརྟེན་ནས་བདེ་སྐྱིད་དེ་ཡོང་གི་མ་རེད། འོ་དེ་ནི་ཕུན་སུམ་ཚོགས་པའང་འཇིག་པར་བྱེད་པའི་ཉེས་པ་ཀུན་གྱི་འབྱུང་ཁུངས་སུ་གྱུར་པའོ། བྱས་ཙང་བསྟོད་གྲགས་ལ་སོགས་པ་དེ་ནི་སོ་སོ་ལ་ཅིག་བསྟོད་ར་བཏང་ཡ་དེ་འདྲ་ཡིན་པ་ཡིན་ན་གཟབ་གཟབ་བྱེད་མ་ཐུབ་པ་ཡིན་ན་ཉེས་པ་ཐམས་ཅད་ཀྱི་འབྱུང་གནས་རེད། ཉེས་པ་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་ཞིག་ཆགས་ཀྱི་ཡོད་རེད། འོ་དེ་གཟབ་གཟབ་བྱེད་དགོས་ཀྱི་རེད་གསུངས། ད་གཉིས་པ་དེ་འགོག་བྱེད་ངན་འགྲོ་འགོག་བྱེད་ཡིན་པ། སོ་སོ་ལ་བསྟོད་གྲགས་ལ་སོགས་པ་བྱུང་མ་བཅུག་པ་བྱས་ནས་དེ་བཀག་འགོག་བྱེད་མཁན་དེ་འགོག་ཐབས་བྱེད་མཁན་དེ། འགོག་ཐབས་བྱེད་པ་པོ་གང་ཟག་དེ་སོ་སོ་དོན་དག་དོན་དངོས་པོ་གནས་སྟངས་ཀྱི་ཆ་ནས་ངན་འགྲོ་གི་གནས་ལ་འགྲོ་མ་བཅུག་པ་བྱས་ནས་འགོག་གི་ཡོད་རེད། དེ་རེད་བ་ཡ། སོ་སོ་ལ་བསྟོད་གྲགས་ལ་སོགས་པ་འབྱུང་མ་བཅུག་པ་དེ་འདྲ་བྱས་ན་སོ་སོ་གི་རྒྱུད་ལ་ང་རྒྱལ་སྐྱེ་གི་མ་རེད། ཁེངས་སེམས་སྐྱེ་གི་མ་རེད། གཞན་ལ་ཕྲག་དོག་བྱེད་གི་མ་རེད། འོ་ཡ། ད་ག་ནང་བཞིན་གྱི་དེ་ནི་ཅིག་འཁོར་བ་དང་དེ་འདྲ་ལ་ངེས་འབྱུང་སྐྱེ་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་བསོད་ནམས་བསགས་ཐུབ་ཀྱི་ཡོད་རེད། འོ་དེ་ནི་བསོད་ནམས་ག་ཚོད་རྒྱ་ཆེན་པོ་བསགས་ཐུབ་པ་ཡིན་ན་དེ་ལ་བརྟེན་ནས་སྡུག་བསྔལ་མྱོང་དགོས་ཀྱི་མ་རེད། སོ་སོ་ལ་གང་འདོད་པའི་བདེ་བ་ཡོང་གི་རེད། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་པ་ནང་བཞིན་བྱས་ནས། འོ་དེ་གསུང་གི་རེད་དེ། རྒྱུ་མཚན་དེ་ཡི་ཕྱིར་ན་ད་གོང་ལ་གསུངས་པ་དེ། ཁོ་སྐྱོན་དེ་འདྲ་ཅིག་ཡོད་པ་རྒྱུ་མཚན་དེ་ཡི་ཕྱིར་ན་བདག་གིས་བསྟོད་སོགས་ནས། དེ་ཕྱིར་བདག་གིས་བསྟོད་སོགས་ནས། དེ་ཕྱིར་རྒྱུ་མཚན་བསྟོད་ར་བཏང་པ་ཡིན་ན། སྐྱོན་དང་འོ་དེ་འདྲ་གི་དཔེ་ཅིག་ག་རེ་ཟ། ད་ཉེས་པ་དེ་འདྲ་དེ་འདྲ་ཡོད་པ་རྒྱུ་མཚན་དེ་ཡི་ཕྱིར་ན། བདག་གིས་བསྟོད་སོགས་ནས། ང་ལ་བསྟོད་ར་བཏང་པ་ལ་སོགས་པ་དེ་འདྲ་གཞུག་ཕྱིར་གང་དག་ཉེར་གནས་པ། འོ་སོ་སོ་ལ་བསྟོད་ར་བཏང་བ་པོ་གང་ཟག་ཡོད་པ་ཡིན་ན་དེ་ལ་གེགས་བྱེད་ནི་གཞུག་པར་བྱེད་པ་ཟེར། གཞུག་ཕྱིར་གང་དག་ཉེར་གནས་པ། དེ་འགོག་པར་བྱེད་པའི་གང་ཟག་སོ་སོ་གི་ཉེ་བར་ལ་གནས་པ། འོ་དེ་དེ་ཡོད་པ་ཡིན་ན་ཟེར་བ་རེད། དོན་དག་ཕར་ཕྱོགས་མི་གཞན་དག་ཅིག་གིས་གང་ཟག་གཉིས་པ་ཅིག་གིས་སོ་སོ་ལ་བསྟོད་ར་བཏང་པ་ཡིན་ན་དེ་བསྟོད་ར་བཏང་མ་བཅུག་པ་བྱས་ནས་དེ་འགོག་ཐབས་བྱེད་པ་པོ་གང་ཟག་གསུམ་པ་ཅིག་ཨ་ནི་ཡོད་པ་ཡིན་ན་ཟེར། ཉེ་བར་གནས་པ། གཞུག་ཕྱིར་གང་དག་ཉེར་གནས་པ་ཟེར། དེ་གཞུག་པ་ཟེར། གཞུག་པ་ཟེར་དེ་གང་ལ། བསྟོད་པ་བྱེད་མ་བཅུག་པ་བྱས་ནས་བསྟོད་པ་དང་གྲགས་པ་ལ་སོགས་པ་ལ་གེགས་བྱེད་པ་པོ་གང་ཟག་ཨ་ནི་ཡོད་པ་ཡིན་ན་ཟེར། དེ་དག་བདག་ནི་ངན་སོང་དུ། དེ་འདྲའི་དེ་གི་བདག་ངན་སོང་དུ་འགྲོ་བ་ལ་ངན་སོང་དུ་ལྟུང་བར་བྱེད་པ་ལ་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་དག་བདག་ནི་ངན་སོང་དུ་ལྟུང་བ་སྲུང་ཕྱིར། འོ་དེ། སོ་སོ་ངན་སོང་ངན་འགྲོ་གི་གནས་ལ་ཡ་ལྷུང་མ་བཅུག་པ་བྱས་ནས་ཡ་སྐྱོབ་ཐབས་བྱེད་ཀྱི་ཡོད་རེད། སྲུང་བར་བྱེད་ཕྱིར་གཞུག་མིན་ནམ། འོ་དེ་རེད་ད། འོ། སོ་སོ་ངན་སོང་ངན་འགྲོ་གི་གནས་ལ་ལྷུང་མ་བཅུག་པ་བྱས་ནས་ཐབས་ཤེས་ཅིག་ལ་ཁོ་ཚོ་འབད་རྩོལ་བྱེད་ཀྱི་ཡོད་པ་མ་རེད་པས། དེ་ངེས་པར་དུ་དེ་བྱེད་ཀྱི་ཡོད་རེད་ཟེར། གཞུག་མིན་ནམ་ཟེར་དུས་ཁོ་ཚོ་ང་ངན་སོང་དང་སྡུག་བསྔལ་མྱོང་མ་དགོས་པའི་ཐབས་ལམ་ལ་ཞུགས་པ་མིན་ནམ་སྟེ། འོ་དེ་གི་ཐབས་ལམ་ཅིག་ཆགས་ཀྱི་ཡོད་རེད་གསུངས་པ་རེད། ཕར་ཕྱོགས་དེ་ལ་དེ་འདྲ་གི་ཀུན་སློང་ཡོད་ཀྱང་འདྲ་མེད་ཀྱང་འདྲ། གང་ཟག་གསུམ་པ་དེ་ལ་ང་ལ་མ་དགའ་བའི་ཐོག་ནས་ཕར་ཕྱོགས་ང་ལ་མིང་བསྟོད་གྲགས་ལ་སོགས་པ་འབྱུང་མ་བཅུག་པ་དེ་འདྲ་བྱས་པ་ཡིན་ན་ཡང་། སོ་སོ་ལ་བསྟོད་གྲགས་མ་བྱུང་བའི་དབང་གིས། དོན་དག་སོ་སོ་གི་རྒྱུད་ལ་ང་རྒྱལ་དང་ཁེངས་སེམས་དང་དེ་འདྲའི་སྐྱེ་དགོས་མ། དེ་མ་སྐྱེས་ན་སོ་སོ་ངན་སོང་ལ་སྐྱེ་དགོས་ཀྱི་ཡོད་མ་རེད་བ། འོ་དེ་ཡིན་དུས་གང་ལ་དོན་གྱི་ཆ་ནས་སོ་སོ་ངན་སོང་ལ་དེ་ནས་ངན་སོང་སྐྱེ་བ་ལ་གེགས་བྱས་སོང་བ། ངན་སོང་ལ་སྐྱེ་བ་ལ་གེགས་བྱས་པ་ཡིན་ན་ད་དངོས་གནས་སོ་སོ་ལ་དགོས་ཡ་ད་དེ་རེད་བ། ང་ཚོ་གང་མི་འདོད་པའི་སྡུག་བསྔལ་དེ་ཡོང་མ་བཅུག་པ་དེ་ལ་ཡང་བར་ཆད་བྱེད་མཁན་ཅིག་ཡིན་པ་ང་ཚོ་དགའ་བ་སྒོམ་དགོས་རེད་བ། གང་མི་འདོད་པའི་བདེ་བ་ལ་བར་ཆད་བྱེད་མཁན་ཅིག་ཡིན་པ་ནི་དེ་ང་ཚོ་དངོས་གནས་དྲང་གནས་ངེས་པར་དུ་དེ་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་དེ་སེལ་ཐབས་བྱེད་དགོས་ཀྱི་ཡོད་རེད་བ། དེ་རེད། ང་ཚོ་ག་རེ་རེད། བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད། འོ་དེ་རེད། ད་ལྟ་འདི་གི་བརྒྱུད་ནས་དོན་དག་ང་ཚོ་གང་ཟག་གཉིས་པ་གསུམ་པ་དེ་འདྲའི་བསམ་བློ། སོ་སོ་གང་ཟག་དང་པོ་ཡིན་པ། གང་ཟག་གསུམ་པ་དེ་ང་ལ་མ་དགའ་བའི་ཐོག་ནས་ཡང་ང་ལ་གཏམ་སྙན་གྲགས་འབྱུང་བ་དེ་ལ་ཡང་གེགས་བྱེད་ཀྱི་ཡོད་པ་ཡིན་ན་ཡང་འདྲ། དོན་དག་ཁོ་རང་གནས་སྟངས་ཚང་མ་ཤེས་པའི་ཐོག་ནས་ང་ལ་གཏམ་སྙན་གྲགས་ཁོ་བྱུང་བ་ལ་གེགས་བྱེད་མཁན་ཡིན་པ་ཡིན། གང་ཡིན་ཀྱང་ང་ལ་དོན་དག་བརྒྱུད་ནས་ཕན་འགྲོ་གི་ཡོད་རེད་ཟེར་བ་དེ། ངའི་རྒྱུད་ལ་ཉོན་མོངས་འདྲ་མི་འདྲ་མ་སྐྱེ་བ་དང་ང་རྒྱལ་མ་སྐྱེ་བ་ལ་ཕན་འགྲོ་གི་ཡོད་རེད། འོ་ད་དེ་གསུངས་དེ་ཡག་པོ་འདུག་ཨ། ད་གཉིས་པ། སྲིད་པ་ལས་གྲོལ་བྱེད་ཡིན་པས་ཁྲོ་བར་མི་རིགས་པ། འོ་དེ། སྲིད་པ་ཟེར་དེ་འཁོར་བ་རེད། འཁོར་བ་དང་སྡུག་བསྔལ་ལ་སོགས་པ་ལས་གྲོལ་བྱེད་ཡིན་པས། བྱས་ཙང་བསྟོད་གྲགས་ལ་སོགས་པ་ལ་གེགས་བྱེད་པ། ང་ལ་བསྟོད་གྲགས་ལ་སོགས་པ་འབྱུང་བ་ལ་གེགས་བྱེད་པ་པོ་དེ། སྲིད་པ་འཁོར་བའི་སྡུག་བསྔལ་ལས་གྲོལ་བྱེད་ཡིན་པས་དེ་ལ་ཡང་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། འོ་དེ་འདྲ་ཅིག་བཤད་པ་ལ་གཉིས་ཀྱི་སྒོ་ནས། ས་བཅད་གཉིས་ཀྱི་སྒོ་ནས་བཤད་ཀྱི་ཡིན། བསྟོད་སོགས་ལ་གེགས་བྱེད་པ་སྲིད་པ་ལས་གྲོལ་བྱེད་ཡིན་པས་ཁྲོ་བར་མི་རིགས་པ་དང་། སྡུག་བསྔལ་གྱི་སྒོ་གཅོད་བྱེད་ཡིན་པས་ཁྲོ་བར་མི་རིགས་པའོ། གཉིས། ད་དང་པོ་དེ། བསྟོད་སོགས་ལ་གེགས་བྱེད་པ་སྲིད་པ་ལས་གྲོལ་བྱེད་ཡིན་པས་ཁྲོ་བར་མི་རིགས་པ། འོ་དེ། ང་ལ་བསྟོད་ར་དང་མིའི་སྐད་གྲགས་འབྱུང་བ་ལ་གེགས་བྱེད་པ་པོའི་གང་ཟག་གསུམ་པ་དེ་ལ་ཡང་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། ག་རེ་རྒྱུ་མཚན་ག་རེ་རེད། ང་སྡུག་བསྔལ་དང་འཁོར་བའི་གནས་ལས་གྲོལ་བྱེད་ཀྱི་ཐབས་ལམ་ཅིག་ཁོ་ང་ལ་གོ་སྐབས་ཅིག་སྤྲད་བསྡད་ཀྱི་ཡོད་རེད། འོ་དེ་བྱས་ནས་གང་ཟག་གསུམ་པ་དེ་ལ་ཁོང་ཁྲོ་ཟ་ན་འགྲིག་གི་ཡོད་མ་རེད། ང་ལ་བསྟོད་གྲགས་འབྱུང་བ་ལ་གེགས་བྱེད་མཁན་གྱི་གང་ཟག་གསུམ་པ་དེ་ལ་ང་ཁོང་ཁྲོ་ཟ་ན་འགྲིག་གི་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་གང་ང་སྡུག་བསྔལ་ལས་གྲོལ་བའི་འོ་ནི་ཐབས་ཅིག་ཁོ་བྱས་བསྡད་ཡོད་རེད། འོ་ད་དེ་དོན་དག་དེ་འདྲ་ཅིག་རེད། བདག་ནི་གྲོལ་བ་དོན་གཉེར་ལ། བདག་ནི་ཟེར་དུས་ང་ནི་རེད་བ། ང་ནི་སྡུག་བསྔལ་ལས་གྲོལ་བ་ལ་དོན་གཉེར་ཆེན་པོ་ཡོད་མཁན་ཅིག་རེད་བ། ད་དེ་ང་ཚོ་སུ་དང་སུ་ཡིན་པ་གཅིག་པ་རེད་བ། ང་ཚོ་སུ་ཡིན་ན་སྡུག་བསྔལ་འདོད་ལ་མ་རེད། སྡུག་བསྔལ་མི་འདོད་ལ་བདེ་བ་འདོད་པ་ཅིག་རེད། སྡུག་བསྔལ་མ་འདོད་གི་ཡོད་ན་སྡུག་བསྔལ་ལས་ཐར་ཡ་གི་ཐབས་ལམ་དེ་ང་ཚོ་སུ་དང་སྲོག་ཆགས་འབུ་སྲིན་ཡན་ཆོད་ནས་སྡུག་བསྔལ་ལས་ཐར་ཡ་ལ་འབད་རྩོལ་བྱེད་དགོས་རེད་པ། འོ་དེ་ཆ་བདག་ནི་གྲོལ་བ་དོན་གཉེར་ལ། གྲོལ་བ་ཟེར་ན་སྡུག་བསྔལ་ལས་ཐར་ཡ་ལ་དོན་གཉེར་ཆེན་པོ་བྱེད་མཁན་ཅིག་རེད་པ། རྙེད་དང་བཀུར་སྟིས་འཆིང་མི་དགོས། བྱས་ཙང་རྙེད་པ་འདྲ་བོ་དང་བཀུར་སྟི་ལ་སོགས་པ་ད་ལྟ་ནི་འཇིག་རྟེན་ཆོས་བརྒྱད་ལ་སོགས་པ་དེ་འདྲའི་གི་ང་ཚོ་ནི་འཆིང་ན་འགྲིག་གི་མ་རེད་ཟེར། དེ་ག་ལ་ཁོ་དེ་ཚོ་གི་སོ་སོ་པས་དེ་ཚོ་དོན་གཉེར་གཙོ་བོ་བྱས་བཞག་པ་ཡིན་ན་སྡུག་བསྔལ་ལ་འཆིང་འགྲོ་གི་རེད། སྡུག་བསྔལ་མྱོང་གི་རེད། དེ་ཚོ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་སོང་ཙང་རྙེད་དང་བཀུར་སྟིས་འཆིང་མི་དགོས། གང་དག་བདག་བཅིངས་གྲོལ་བྱེད་པ། གང་ཟག་གང་ཞིག་གིས་བདག་སྡུག་བསྔལ་ལས་སྡུག་བསྔལ་གྱི་བཅིངས་པའམ་སྡུག་བསྔལ་གྱི་འཆིང་བ་ལས་གྲོལ་བར་བྱེད་པའི་ཐབས། དེ་འདྲའི་གི་སོ་སོ་བསྟོད་གྲགས་ལ་སོགས་པའི་གེགས་བྱེད་པ་པོ་དེས། དེ་ལ་བདག་ནི་ཇི་ལྟར་ཁྲོ། འོ་དེ་འདྲའི་གི་དེ་ལ་ཡང་ང་ག་རེ་བྱས་ནས་ཁོང་ཁྲོ་ཟ་དགོས་ཀྱི་ཡོད་རེད། ཁོ་ང་སྡུག་བསྔལ་ལས་ཐར་འདོད་ཀྱི་གང་ཟག་ཅིག་རེད། རྙེད་པ་དང་བཀུར་སྟི་དང་གཏམ་སྙན་གྲགས་ལ་སོགས་ལ་ཆགས་ཞེན་ཤུགས་ཆེ་པོ་བྱས་ན། ངས་གང་མི་འདོད་པའི་སྡུག་བསྔལ་དེ་ང་ལ་ངང་གིས་སྐྱེ་གི་རེད། བདེ་བ་དེ་ཡོང་གི་ཡོད་མ་རེད། དེ་ཚོ་ཅིག་གཙོ་བོ་མ་ཡོང་བ་དང་དེ་འདྲ་བྱས་པ་ཡིན་ན་ང་ལ་སྡུག་བསྔལ་དེ་དེ་ཙམ་ཡོང་གི་ཡོད་མ་རེད། བྱས་ཙང་ད་གིན་དེ་ཚོ་ལ་གེགས་བྱེད་མཁན་དེ་གི་དོན་དག་ག་རེ། ཁ་ཐུག་ད་ང་ལ་ཡ་བསྟོད་གྲགས་ལ་སོགས་པ་དེ་ཚོ་ལ་གེགས་བྱེད་དགོས་རེད། ད་རྒྱུ་ནི་ག་རེ་ཟེར་ཏེ་ང་སྡུག་བསྔལ་ལས་གྲོལ་བ་ལ་ཕན་གི་ཡོད་སོང་ཙང་དེ་ལ་བདག་ནི་ཇི་ལྟར་ཁྲོ། འོ་དེ་ལ་ང་ག་རེ་བྱས་ནས་ཁོང་ཁྲོ་ཟ་དགོས་གི། དེ་ཁོང་ཁྲོ་ཟ་ན་འགྲིག་གི་ཡོད་མ་རེད། དེ་ལ་དགའ་བ་སྒོམ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་འོ་དེ་གསུང་གི་འདུག་ཨ། འདི་རེད། ད་སྡུག་བསྔལ་གྱི་སྒོ་གཅོད་བྱེད་ཡིན་པས་ཁྲོ་བར་མི་རིགས་པ། ད་ད་ག་རང་རེད། ང་ལ་བསྟོད་གྲགས་ལ་སོགས་པ་ལ་གེགས་བྱེད་མཁན་གྱི་གང་ཟག་གསུམ་པ་དེ། འོ་དོན་དག་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་ག་རེ་རེད་ཟེར། ང་ལ་སྡུག་བསྔལ་མྱོང་བ་ལ་ཨ་ནི་ཁོ་སྒོ་གཅོད་ཟེར་དུས་གང་ལ་སྡུག་བསྔལ་གྱི་ཅིག་ཁང་པ་འདྲ་བོ་ཅིག་གི་ནང་ལ་ཕར་འཛུལ་བ་ཡིན་ན། ད་དེའི་ནང་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་པ་ཡིན་ན། ང་དེའི་ནང་ལ་ཕར་འགྲོ་འགྲོ་བྱེད་ཀྱི་ཡོད་པ་ཡིན་ན། ཁྱེད་རང་མ་འགྲོ་ཟེར་ནས་སྒོ་བརྒྱབ་ནས་ཁྱོན་ནས་ང་དེ་ཁང་པ་སྡུག་བསྔལ་མྱོང་ས་གི་ཁང་པ་དེའི་ནང་ལ་འགྲོ་མ་བཅུག་པ་ཡིན་ན། ད་ངས་དེའི་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་མ་རེད་བ། འོ་དེ་ནང་བཞིན་གྱི་སྒོ་གཅོད་བྱེད་རེད། དེ་ཡིན་དུས་གང་ལ་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། འོ་དེ་འདྲ་གསུངས་འདུག་བདག་ནི་སྡུག་བསྔལ་འཇིགས་འདོད་ལ། སངས་རྒྱས་ཀྱིས་ནི་བྱིན་རླབས་ཀྱིས། མི་གཏོང་སྒོ་འཕར་ཉིད་གྱུར་པ། དེ་ལ་བདག་ནི་ཇི་ལྟར་ཁྲོ། ད་ང་ག་རེ་རེད་ཟེར། སྤྱིར་བཏང་གི་ཆ་ནས་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་ཡིན་ན་སྡུག་བསྔལ་ལ་ངང་གིས་འཇུག་འགྲོ་གི་རེད། ཁ་སང་ཡུལ་གྱི་སྤྱོད་འཇུག་གི་རྐང་ལ་འགྲོ་སོང་། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། ང་ཚོ་ཚང་མ་དེ་སྡུག་བསྔལ་མི་འདོད་པ་ཤ་གཅིག་རེད། ཚང་མ་དེ་སྡུག་བསྔལ་མི་འདོད་མཁན་རེད། བདེ་བ་འདོད་མཁན་རེད། ཡིན་ན་ཡང་སྡུག་བསྔལ་ལ་ངང་གིས་འཇུག་འགྲོ་གི་རེད་ཟེར་དུས། སྡུག་བསྔལ་མི་འདོད་མཁན་མི་འདོད་མཁན་མི་འདོད་མཁན་སྡུག་བསྔལ་གྱི་རྒྱུ་དེ་ངང་གིས་འགྲུབ་འགྲོ་གི་རེད། འོ་དེ། བདག་ནི་སྡུག་བསྔལ་འཇིགས་འདོད་ལ། འོ། སངས་རྒྱས་ཀྱི་བྱིན་རླབས་ནང་བཞིན། ད་སྡུག་བསྔལ་དཔེ་དེ་འདྲ་གི་དཔེ་སྡུག་བསྔལ་གྱི་གནས་ལ་ཕར་སོ་སོ་མ་ཤེས་བཞིན་དུ་དེ་དང་སྡུག་བསྔལ་གྱི་གནས་ལ་ཕར་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན། དཔེར་ན་ང་ཚོ་བྲག་གཡང་ཞིག་གི་ཁ་ལ་སོ་སོ་གིས་མ་མཐོང་ནས་ཡིན་ན་ཡང་དེ་ནས་ཕར་འགྲོ་བ་ཡིན་ན། བྲག་གཡང་ནས་དཔེ་དེ་ཁ་མར་ཟག་པར་ངེས་བསྡད་མཁན་གང་ཟག་ཅིག་དེ་ནས་ཕར་འགྲོ་བསྡད་པའི་སྐབས་ལ་ཨ་ནི་མི་ཅིག་གིས་དེ་ནས་དེ་ལ་ཕར་འགྲོ་མ་བཅུག་ནས་ཁོ་འགྲོ་ཡ་ལ་གེགས་བྱས་བཞག་པ་ཡིན་ན། ད་ཁོ་གཡང་ས་ལས་སྐྱབས་སོང་། ད་གཡང་ས་ལས་སྐྱབས་ཀྱི་སྐྱབས་ཀྱི་ལྷ་ཁོ་ང་འགྲོ་མི་བཅུག་ནས་ཁོ་ཕར་འགོ་དུ་ཁོ་ང་ཁྱོན་ནས་འགྲོ་བཅུག་མ་སོང་། དེ་དཔེ་འདི་མི་སྡུག་ཅག་རེད་ཟེར་ན་ང་ཚོ་ཁོང་ཁྲོ་ཟ་ན་ག་འདྲ་འདུག་ཟེར། འོ་དེ་དེ་ནང་བཞིན་གྱི་སོ་སོ་སྡུག་བསྔལ་གྱི་གནས་ལ་མི་འདོད་བཞིན་དུ། ད་ང་ཚོ་སྡུག་མ་རེད། སྡུག་བསྔལ་གྱི་གནས་སྟངས་འདི་ཚོ་མ་ཤེས། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མ་ཤེས་བཞིན་དུ་སོ་སོ་དེ་དང་དེ་ལ་ཡང་ཨ་ནི་དང་བླངས་ཀྱི་ཐོག་ནས་འདོད་པ་ཡོད་པའི་ཐོག་ནས་སྡུག་བསྔལ་ལ་འཇུག་འགྲོ་གི་ཡོད་རེད། སྡུག་བསྔལ་ལ་འཇུག་འགྲོ་བའི་སྐབས་ལ་སངས་རྒྱས་ཀྱི་བྱིན་གྱིས་འགྲོ་བར་བསླབས་ནས། ད་ཅི་དེ་འདྲའི་འགྲོ་བ་བྱས་ནས་སངས་རྒྱས་ཀྱིས་ནི་བྱིན་རླབས་བཞིན། སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ནང་བཞིན་བྱས་ནས་དེ་ལ་ཕར་མ་གཏོང་མི་གཏོང་། དེ་ལ་ཕར་འགྲོ་མ་བཅུག་པ་བྱས་ནས་སྒོ་འཕར་ཉིད་གྱུར་པ། སྒོ་བརྒྱབ་བཞག་པ་ཡིན་ན། སྡུག་བསྔལ་ལ་འགྲོ་མ་བཅུག་པ་བྱས་ནས་སྡུག་བསྔལ་གྱི་གནས་ཀྱི་སྒོ་དེ་ཚོ་ཕར་བཀག་བཞག་པ་ཡིན་ན། བཀག་གྱུར་པ། འོ་དེ་ལ་བཀག་མཁན་གྱི་གང་ཟག་དེ་ལ། བདག་ནི་ཇི་ལྟར་ཁྲོ། ང་ག་རེ་བྱས་ནས་ཁོ་ལ་ཁོང་ཁྲོ་ཟ་དགོས་ཀྱི་ཡོད་རེད། ཁོ་ང་ལ་གྲོགས་བྱས་སོང་ཨ། ད་གིན་ངས་དཔེ་དེ་དེ་བཞག་ཡིན་པ། བྲག་གཡང་ཅིག་ལ་དཔེ་ཕར་འགྲོ་ན་ད་ཟག་པར་ངེས་པ། ཡང་ན་ཅིག་ཨ་ནི་གཅན་གཟན་ལ་སོགས་པས་ཟ་བར་ངེས་པ། འོ་ད་ཡང་ན་དེ་ནས་ཕར་འགྲོ་བ་ཡིན་ན་ཆུ་ལ་སོགས་པ་དེ་འདྲ་གི་ཅིག་འོ་ཁུར་བར་ངེས་པ། འོ་དེ་འདྲ་ཅིག་ཡིན་པ་ཡིན་ན་མི་གཞན་དག་ཅིག་གིས་འོ་དེ་ནས་དེ་ལ་གེགས་བྱས་ནས་ཁོ་དེ་ནས་ཕར་འགྲོ་མ་བཅུག་པ་ཡིན་ན། འོ་ད་དེ་ནས་ཁོ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད་བ། དངོས་གནས་དྲང་གནས་ཁོ་སྡུག་བསྔལ་གྱི་སོ་སོའི་ཚེ་སྲོག་ཤོར་ས། ཕྱི་རོལ་ངེས་པ་ལས་སྐྱབས་སོང་ཡིན་སོང་ཙང་ཁོ་ལ་ཡང་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད་བ། འོ་དེ་ནང་བཞིན་གྱི་བསྟོད་གྲགས་ལ་སོགས་པ་དེ་འདྲའི་ལ་གེགས་བྱེད་མཁན་དེ་གི་ག་རེ་རེད་ཟེར་དུས་ང་སྡུག་བསྔལ་ལ་ཕར་ངང་གིས་འཇུག་འགྲོ་ཡ་དེ་ལས་ཁོ་བཀག་བཞག་རེད་བ། འོ་བཀག་བཞག་དུས་གང་ལ་དེ་བཀག་པ་པོ་གང་ཟག་དེ་ལ་ཁོང་ཁྲོ་ཟ་ན་འགྲིག་གི་ཡོད་མ་རེད། འོ་དེ། ད་གཉིས་པ་བསོད་ནམས་ཀྱི་གེགས་བྱེད་པ་ལ་ཁྲོ་བར་མི་རིགས་པ། ཡང་ང་ཚོ་དེ་རེད། ད་ང་ལ་བསྟོད་གྲགས་ལ་སོགས་པ་འབྱུང་བ་ལ་ཡ་ང་ཁོང་ཁྲོ་ཟ་མི་རིགས་ན་འགྲིག་གི་རེད། ད་ག་ནང་བཞིན་གྱི་ང་ལ་ཅིག་རྙེད་པ་དང་དཔལ་འབྱོར་ལ་སོགས་པ་བྱུང་བ་ལ་ཡང་གེགས་བྱེད་མཁན་ང་ལ་ཁ་བཏང་དེ་འདྲ་བྱེད་དེ་ད་འདྲ་མི་འདྲ་བྱེད་མཁན་ཡིན་པ་ང་ལ་གནོད་པ་བྱེད་བསྡད་མཁན་ཡིན་པ་ཡིན་ན་དེ་ཚོ་ལ་ད་ཁོང་ཁྲོ་ཟ་ན་ཁྱེད་རང་འགྲིག་གི་མ་རེད་འགྲིག་གི་མ་རེད་མང་པོ་གསུངས་དེ་ཡིན་པ་ཡིན་པར་གྱུར་ཅིག་ཟེར་ད། ཡིན་ན་ཡང་ང་ཚོ་དགེ་བ་ལ་བར་ཆད་བྱེད་ཅིག་ཆོས་དང་ད་བསོད་ནམས་ཀྱི་ཚོགས་བསགས་པའི་སྐབས་ལ་ཡང་དེ་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དེ་འདྲའི་གི་འོ་དེ་ཚོ་ལ་བར་ཆད་བྱེད་མཁན་ཡིན་ན་འོ་དེ་ཚོ་ལ་ཁོང་ཁྲོ་ཟ་རིགས་གི་དེ་ཚོ་ཅིག་འདྲ་མི་འདྲ་ལས་ཀ་སྡུག་ཅག་བྱེད་མཁན་ཡིན་པ་ཡིན་ན་དེ་ཚོ་ལ་ཁོང་ཁྲོ་ཟ་ན་འགྲིག་གི་རེད་བ་ཟེར་ན་འོ་དེ་འགྲིག་གི་མ་རེད་ཟེར་བ་རེད། བསོད་ནམས་ཀྱི་གེགས་བྱེད་པ་ལ་ཁྲོ་བར་མི་རིགས་པ་ལ་གསུམ་འདུག་བསོད་ནམས་ཀྱི་གེགས་བྱེད་པའི་ཁྲོ་བར་མི་རིགས་པ་དང་། ཨ་ནི་བསོད་ནམས་ཀྱི་གེགས་མ་ཡིན་པ་དང་། གུས་པར་བྱ་བའི་ཡུལ་བསམ་པའོ། ས་བཅད་གསུམ་འདུག་ད་དང་པོ་བསོད་ནམས་ཀྱི་གེགས་བྱེད་པའི་ཁྲོ་བར་མི་རིགས་པ། ཁོ་ག་རེ་རེད་ཟེར་ཏེ་ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ་གང་ཟག་དེ་གི་བར་ཆད་བྱེད་ཀྱི་འདུག་དེ་འདི་གང་དེ་བར་ཆད་བྱེད་མཁན་གང་ཟག་དེ་ལ་ནི་ཁོང་ཁྲོ་ཟ་ན་འགྲིག་གི་རེད་ལབ་ན་འོ་དེ་ཡང་འགྲིག་གི་མ་རེད་གསུངས། ད་དོན་དག་དེ་རེད། བསོད་ནམས་ཀྱི་གེགས་བྱེད་པའི་ཁྲོ་བར་མི་རིགས་པ། འོ་དེ་རྒྱུ་མཚན་དུ་བྱས་ནས་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། དེ་ལ་གཉིས་འདུག་དཀའ་ཐུབ་ཀྱི་མཆོག་ལ་གནས་པར་བྱ་བ་དང་། དཀའ་ཐུབ་ཀྱི་མཆོག་ཟེར་ན་བཟོད་པ་རེད། སོ་སོ་བཟོད་པ་ལ་གནས་ཐུབ་པ་ཅིག་བྱེད་དགོས་རེད། རེད་བ་ཡ། ཁ་སང་ཡུལ་གྱི་བཟོད་པ་ལྟ་བུའི་དཀའ་ཐུབ་མེད། ཁོང་ཁྲོ་ལྟ་བུའི་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། སྤྱོད་འཇུག་གི་རྐང་ལ་ཁ་སང་ང་ཚོ་འགྲོ་ཚར་བ་དེ་རེད། བྱས་ཙང་དཀའ་ཐུབ་འདི་སྐབས་སུ་དཀའ་ཐུབ་ཀྱི་མཆོག་བཟོད་པ་ལ་གནས་པར་བྱ་ཐུབ་དགོས་ཀྱི་རེད། དེ་ལ་གེགས་བྱས་ན་རང་ཉིད་བསོད་ནམས་ཀྱི་བར་ཆད་དུ་འགྱུར་བ། བྱས་ཙང་སོ་སོ་གི་བཟོད་པ་སྒོམ་པ་ལ་བར་ཆད་བྱེད་པ་ཡིན་ན་སོ་སོ་དེ་ནས་བསོད་ནམས་མ་ཡིན་པ་བསགས་ཀྱི་རེད། དང་པོ་དཀའ་ཐུབ་ཀྱི་མཆོག་ལ་གནས་པར་བྱ་བ་ནི། འཇིག་རྟེན་པའི་ཆོས་ཀྱི་གེགས་བྱེད་པ་ལ་ཁྲོ་བར་མི་རིགས་ནའང་། བྱས་ཙང་ང་ཚོ་འཇིག་རྟེན་མཆོག་གི་ད་ཅིག་དེ་འདྲའི་དཔལ་འབྱོར་དང་མིའི་སྐད་གྲགས་ལ་སོགས་པ་བྱུང་བ་ལ་བར་ཆད་བྱེད་མཁན་དེ་ལ་ཁོང་ཁྲོ་ཟ་མ་རིགས་པ་ཡིན་ན་ཡང་། ད་ང་ཚོ་འཇིག་རྟེན་ལས་འདས་པ་ཟེར་ན་འགྲིག་འདུག་ང་ཚོ་ཆོས་ཕྱོགས་ཀྱི་ཅིག་བྱ་བ་བྱེད་ཡ་དེ་ཚོ་ལ་བར་ཆད་བྱེད་མཁན་ཡིན་པ་ན་དེ་ལ་ཁོང་ཁྲོ་ཟ་ན་འགྲིག་གི་འདུག་ཨ། འོ་དེ་ལ་དེ་འདྲ་ལབ་པ་ཡིན་ན། འོ་ཡ་ད། ཡ་ད་འདི་ཞིག་ཤོ་ལོ་ཀ་གཅིག་དེ་ཀློག་བཞག་ན་འགྲིག་འདུག་འདི་ནི་བསོད་ནམས་གེགས་བྱེད་ཀྱིས། དེ་ལའང་ཁྲོ་བར་རིགས་མིན་ཏེ། ཁོ་གི་བསོད་ནམས་བསགས་པ་དང་དགེ་བ་སྒྲུབ་པ་ལ་བར་ཆད་བྱེད་ཀྱི་འདུག་དེའི་ཆ་ནས་ཁོ་ལ་ཁོང་ཁྲོ་བྱེད་འགྲིག་གི་རེད། དཔེར་ན། རྒྱ་མི་གིས་སངས་རྒྱས་ཀྱི་བསྟན་པ་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་བཤིག་གི་ཡོད་རེད། དགོན་པ་དེ་ཚོ་གཏོར་གི་ཡོད་རེད། དེ་ཡིན་ནི་ག་ལ་རྒྱ་མི་ལ་ཁོང་ཁྲོ་ཟ་ན་འགྲིག་གི་ཡོད་རེད། ཁོ་སངས་རྒྱས་ཀྱི་བསྟན་པའི་དགྲ་བོ་རེད་འདྲ་བོ་ཅིག་ལབ་པ་ཡིན་ན་ད་རྒྱ་མི་ཚང་མ་ད་མ་རེད། ད་གུང་ཁྲན་འོ་ད་དེ་བེད་སྤྱོད་ནི་དེ་དམར་ཤོག་གི་སྲིད་ཇུས་བཟུང་དེ་ཉིད་ཁོ་ཚོ་ག་རེ་རེད། ཁོ་ཚོ་ལ་ཁོང་ཁྲོ་ངེས་པར་དུ་ཟ་ན་སྡིག་པ་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ཁོ་ཚོ་སངས་རྒྱས་ཀྱི་བསྟན་པའི་དགྲ་བོ་རེད་ལབ་ན་འོ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་དོན་དག་དཔེ་དེ་དེ་འདྲ་ཞིག་འདི་ནི་བསོད་ནམས་གེགས་བྱེད་ཀྱིས། དེ་ལ་ཁྲོ་བར་རིགས་མིན་ཏེ། ཁོ་དེ་འདྲ་གི་བྱས་ཙང་སངས་རྒྱས་ཀྱི་བསྟན་པ་གི་དགྲ་བོ་རེད་ཟེར་འགྲོ་བ་དང་བསོད་ནམས་བསགས་པ་ལ་གེགས་བྱེད་མཁན་རེད། དགེ་བ་སྒྲུབ་པ་ལ་གེགས་བྱེད་ཀྱི་འདུག་ཁོ་ལ་ཁོང་ཁྲོ་ཟ་རིགས་ཀྱི་རེད་ཟེར་ན་དེ་ལ་ཡང་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། དེ་ལའང་ཟེར་དུས་གང་ལ་ང་ཚོ་འཇིག་རྟེན་འདིའི་ཕྱོགས་ཀྱི་བྱ་བ་སོ་སོ་ལེགས་པའི་བྱ་བ་ཟེར་ན་མི་འདུག་དེ་ཚོ་ལ་གེགས་བྱེད་མཁན་ཡིན་པ་ཡིན་ན་དེ་ལ་ཁོང་ཁྲོ་བྱེད་མི་རིགས་པ་ཙམ་དུ་མ་ཟད་པས་ཨང་ཟེར་ཡ་དེ། འོ། ད་ང་ཚོ་ཆོས་ཕྱོགས་ཀྱི་དེ་འདྲ་ཅིག་བྱ་བ་བྱེད་ཡ་དེ་ཚོ་ལ་ཡང་བར་ཆད་བྱེད་མཁན་དང་གེགས་བྱེད་མཁན་ཡིན་པ་དེ་ཚོ་ལ་ཡང་ཁོང་ཁྲོ་བསྟན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། འོ་དེ་རེད། བཟོད་མཚུངས་དཀའ་ཐུབ་དེ་ནི་ཡོད་མིན་ན། འོ་བཟོད་པ་ནང་བཞིན་གྱི་དཀའ་ཐུབ་ཡོད་མ་རེད། ད་འདི་གི་ཡི་གེ་དེ་ནོར་ཤག་དེ་རྩ་བ་གི་འདིའི་ནང་ལ་ཡ་ན་རོ་ཡོ་ན་ཡོན་བྲིས་འདུག་ན་རྗེས་འཇུག་ན་མ་རེད། རྗེས་འཇུག་ད་རེད། ཡོད་མིན་ན་རེད་མ་གཏོགས་ཡོན་མིན་ན་མ་རེད། ཡོད་མ་རེད། འོག་གི་འགྲེལ་བ་ནང་ལྟ་ལ་ཧ་གོ་གི་རེད་ལ། སྤྱོད་འཇུག་གི་ད་ལྟ་རྒྱལ་བ་རིན་པོ་ཆེས་གསུངས་པའི་སྤྱོད་འཇུག་གི་དེའི་རྩ་བ་དེ་གོ་ཡོད་པ་དེའི་ནང་ལ་ཡ་ན་རོ་ཡོ་ད་ཡོད་བྲིས་ཡོད་རེད་མ་གཏོགས་ཡ་ན་རོ་ཡོ་ན་ཡོན་མ་རེད། འོ་དེ་ཡི་གེ་དེ་ནོར་བ་རེད། ཁྱེད་རང་ཚོ་སྤྱོད་འཇུག་འདིའི་དེབ་དེ་ཡོད་མཁན་ཚོ་དེ་ཡ་ན་རོ་ཡོ་ད་ཡོད་ད་རྗེས་འཇུག་བྲིས་ཡོད་ན་འགྲིག་པ་རེད། ན་རྗེས་འཇུག་བྲིས་ཡོད་ས་ང་ཚོ་སྤྱོད་འཇུག་གི་དེབ་ད་ག་རང་འདི་ཡིན་པ་ཡིན་ན་འོ་དེ། རྗེས་འཇུག་གི་ན་དེ་མ་རེད། ད་རེད། འོ་དེ། ཡ་ན་རོ་ཡོ་ད་ཡོད། བཟོད་མཚུངས་དཀའ་ཐུབ་ཡོད་མིན་ན། བཟོད་པ་དང་མཚུངས་པའི་དཀའ་ཐུབ་ སྟེ་ཉམས་ལེན་མཆོག་ཏུ་གྱུར་པ་བཟོད་པ་ལས་གཞན་ཉམས་ལེན་དེ་འདྲ་ཡོད་མ་རེད། ཡོད་མིན་ན། དེ་ལ་བདག་ནི་མི་གནས་སམ། བྱས་ཙང་དོན་དག་ཆོས་ཕྱོགས་ལ་བར་ཆད་བྱེད་མཁན་ཡིན་པ་ཡིན་ན། ཆོས་མིན་ཕྱོགས་ལ་བར་ཆད་བྱེད་མཁན་ཡིན་ན། ག་རེ་ལ་བར་ཆད་བྱེད་མཁན་ཡིན་པ་ཡིན་ན། དེ་ལ་མདོར་བསྡུས་བྱས་ན་ཁོང་ཁྲོ་ཟ་སོང་ན་སོ་སོ་གི་བཟོད་པའི་ཉམས་ལེན་ཉམས་འགྲོ་གི་རེད་པ་ཟེར་ཏེ། སོ་སོ་གི་བཟོད་པའི་ཉམས་ལེན་ཉམས་སོང་པ་ཡིན་ན་ད་དཀའ་ཐུབ་ཀྱི་མཆོག་ཏུ་གྱུར་པ་བཟོད་པ་གི་ཉམས་ལེན་ཉམས་འགྲོ་གི་རེད། འོ་དེ་ལ་དེ་འགྲིག་གི་མ་རེད། དེ་ལ་བདག་ནི་མི་གནས་སམ། འོ་ངེས་པར་དུ་སོ་སོ་བཟོད་པའི་ཉམས་ལེན་ལ་གནས་དགོས་གི་རེད། དཀའ་ཐུབ་ཀྱི་མཆོག་ཏུ་གྱུར་པ་བཟོད་པའི་ཉམས་ལེན་ལ་གནས་དགོས་ཀྱི་ཡོད་རེད། དེའི་ནང་ནས་ཀྱང་ཐེག་ཆེན་གྱི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ལས་ཀྱང་འོ་ཁོ་བཟོད་པའི་ཉམས་ལེན་ལ་གནས་དགོས་ཀྱི་ཡོད་སོང་ཙང་། བྱས་ཙང་། ག་རེ་གི་ཕྱོགས་ལ་ཡང་དེ་ནས་ཅིག་བར་ཆད་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ལ་ཡང་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། འོ་ད་དེ་འདྲ་ཅིག་གསུངས་འདུག་ཡ་ད་དེ་རིང་ང་ཚོ་དེའི་ཤག་ཨ་ནི་སང་ཉིན་ཡང་མཇལ་ཡོང་། ལགས་སོ།